79་དེ་རོ། ཁོ་གི་ཕྱག་ལེན་མ་ཁོ་ཚོ་ལེགས་འདུག་ལ་ཡོད་ར། མཐོང་རྒྱུ་དེ། དེ་བཞིན་དུ་རྗེས་སུ་དེ་ཉིད་ཞེས་པ་ལྟར་གྱི་ལས་བྱས་པའི་ཕྱག་ལེན་མ་གྲོགས་པོ་ཡིན་ཞེས་པ་སླེབས་ཡིན། དེ་རོ། འོ་དེ་ད་ཁ་སང་ཁོང་གིས་ཁོ་ཚོ་སླེབས་པ་མཐོང་རོ། ཨ་ནི་ཆུ་བཏང་ག་ཆུ་གཏོར་ག་སླེབས་པ་རོ། དེ་ནས་ཁོ་གིས་ད་ཁོ་ཚོ་བུ་མོ་ཚོ་སླེབས་ཟེར་ནས་ང་འདི་ལ་ཡེབ་ནས་ལྟ་གི་ཡིན་ཟེར། ཨ་ནི་མཚམས་ད་རང་བཞག་རོ། ད་དེ་ཅི་ལ་ནི་ང་ཚོས་ད་འདི་བར་འདི་བྱ་བ་རེད། ད་ཡང་ང་ཚོས་ག་རེ་ཁྲམ་ཚན་ཤན་པ་ཞིག་སླེབས་པ་རོ། ད་ཡང་ད་ཨིན་ཇི་ཞོན་ན་འདི་སིང་འདི་བརྗོད་རྒྱག་པ་རོ། ད་དེ་ནི་ཟེར་རོ། དེ་བཞིན་དུ་རྗེས་སུ་ལ་ཡི་དེ་ད་ཁོ་གིས་འོ་ད་ཧ་འདི་ནི་ཡེབ་ནས་ལྟ་གི་ཡིན་ཟེར་ཟེར་ན་ད་དེ་བཞིན་བྱས་ན་ཁོ་ཡེབ་པར་འགྲོ་ཡ་ཞོར་ར་འོ་དེ་སོང་། ད་དེ་ནི་ལས་དེ་འོང་ཞེས་མ་འོག་ལ་ཁྱེར། ཞེས་པ་ལྟར་གྱི་ཞེས་པ་ལྟར་གྱི་ན་སྒང་ལ་ཤེས་སོང་། བུ་མོ་ཁ་ཤས་ཀྱིས་ཁོ་རང་ཚོ་གི་དེ་བུམ་པ་ལ་འོ་ར་ད་གར་འདི་ཁྱི་ནི་ལེགས་འདུག་ལ་ཟེར་འོ་དེ་ནང་དུ་ཤེས་སོང་། ད་དེ་ནང་བཞིན་བྱས་ནས་ནི་ལས་བྱེད་པའི་ཕྱག་ལེན་མ་གྲོགས་མོ་གཉིས་དང་བྱིས་པ་སླེབས་ནས་ད་ཕྱག་ལེན་མ་གྲོགས་མོ་གཉིས་དང་བྱས་ནས་སླེབས་འདུག་རྒྱལ་པོ་དང་ནི་མི་ཁ་ཤས་སླེབས་ཀྱི་འདུག་ལ་སོང་། དེ་ནང་བཞིན་བྱས་ནས་ཕྱག་ལེན་མ་གྲོགས་མོ་གཉིས་ཀྱིས་ནི་ད་ཚུར་སླེབས་རེད་ཟེར་བ་ད། ད་ཁོ་ཚོའི་མཚམས་དེ་སླེབས་ད། དེ་ནས་ཕྱག་ལེན་མ་གིས། འདི་ན་འདི་ན་གྲོགས་མོ་ཟེར། འོ་འདི་འདི་ཟེར་ཞོར་ར། ད་ཁོ་ཚོ་ཁ་ལ་འདི་ཟེར་བ་ད། ཆུ་བླུགས་པ་ར། ཆུ་འདི་ལ་བླུགས་འདི་ལ་བླུགས་ཟེར་ཞོར་ར་ད་ནི་བསྟན་ཞོར་ར། འོ་འདི་ཟེར་བ་རེད། དེ་ནས་མ་སྨད་མ་ལ་དེ་ཡང་དེ། ད་ལྟ་ཕྱག་ལེན་མ་གྲོགས་མོ་གཉིས་ཡོད་རེད། གཅིག་པྲི་ཡང་བ་ཏ་འདུག་བ། པྲི་ཡང་བ་ཏ་ལ་པྲི་ཡང་བ་ཏ་འོ་ལ་རེད། གཅིག་མ་སྨད་མ་ལ་རེད་དོ། མ་སྨད་མ་སྨད་མ་ལ། འོ་ད་མ་སྨད་མ་ལ་དེ་ག་ལ་ཀྱེ་ཕྱག་ལེན་མ། མེས་པོ་ཀ་ན་བ་ནི་ནགས་ཀྱི་མ་ལི་ཀའི་མེ་ཏོག་འདྲ་བའི་མཛེས་མ་ཁྱོད་ཀྱང་ཤིང་ལ་ཆུ་འདྲེན་པའི་སླད་དུ་བསྐུལ་ན། ཀྱེ་དེ་ཉིད་ཀྱི་ཤིང་ཕྲན་འདི་དག་ཁྱོད་ལས་ཀྱང་ཆགས་པ་ཉིད་དུ་བལྟ་ཟེར་ཞོར་ར། ད་སོ་ལ། ད་མ་སྨད་མ་ལ་ཡ་དེ་ཕྱག་ལེན་མ་ལ་བར་ད། མེས་པོ་ལ་དེ་ཁོ་རང་ཚོ་གི་ཨ་ཁུ་ཨ་མྱེས་ཟེར་བ་ར་ད། མེས་པོ་ཀ་ན་ཁོ་རང་ཚོ་གི་སྐུལ་པ་དེ་ར་རིགས་ཀྱི་བདག་པོ་ལ་ཡ། འོ་དེ་ཀ་ན་བ་ལ་ཡ་ཁྱོད་རང་གི་པཱ་ལགས་ཟེར་བ་ད། ད་ཁོང་ཚོ་མ་མེས་པོ་ཆགས་པ་ར། ང་ཚོ་ཨ་མྱེས་ཟེར་བ་ར་དེ་ལྟ་བུ་ཆགས་པ་ར། མེས་པོ་ཀ་བ་ནི་ནགས་ཀྱི་མ་ལི་ཀའི་མེ་ཏོག་འདྲ་བའི་མཛེས་མ་ཁྱོད་ཟེར་ཤ་ཀུན་ཏ་ལ་ཟེར་བ་ད། ནགས་ཀྱི་ནི་མ་ལི་ཀ་ནང་བཞིན་མཛེས་མ་ཡོད་རྒྱུ། མེ་ཏོག་ནང་བཞིན་མཛེས་མ་ཡོད་རྒྱུ་ཞིག་ཕྱག་ལེན་མ་ཁྱོད་རང་ཁྱོད་ཀྱང་ཟེར་ཁྱོད་རང་ལ་ཡང་ཟེར་བ། ཤིང་ལ་ཆུ་འདྲེན་པའི་སླད་དུ་བསྐུལ་ན་ད། ད་ཀ་ན་བ་གི་ཕྱག་ལེན་མ་ནི་ཤིང་དུ་ཆུ་ལྡུག་པ་བཏང་དགོས་རོ། ཆུ་བཏང་ག་རོ་དེ་ཟེར་བ་ད། ཁྱོད་ནགས་ཀྱི་མ་ལི་ཀ་ནང་བཞིན་མཛེས་མ་ཡོད་རྒྱུ་མི་ཕྱག་ལེན་མ་ཁྱོད་རང་ཡང་ཀ་ན་བ་གི་ཨ་ནི་ཆུ་བཏང་ག་བཏང་གི་འདུག་བ་ཟེར་བ་ད། ཆུ་བཏང་ག་ནི་ཁྱོད་ཆུ་འཐུང་བ་ཆུ་ལ་ལ་བ་རོ། ནམ་རྒྱུན་ད་ཉི་མ་རེ་ལ་ཆུ་བཏང་ག་ལེགས་པ་རྒྱག་པ་རོ་དེ་ཡིན་ཙང་། ཆུ་འདྲེན་པའི་སླད་དུ་བསྐུལ་ན་བསྐུལ་ལ་ནི་ང་ཚོ་བསྐུལ་ལུགས་ཡོད། ཅི་ར་འདི་ཆུ་བཏང་། སང་ཉིན་དུ་ནི་ཕི་ཆུ་བཏང་ཟེར་ན་གོ་བ་ར་དེ་ཟེར་བ་ད། ཁྱོད་ནགས་ཀྱི་མ་ལི་ཀ་ནང་བཞིན་མཛེས་མ་ཡོད་རྒྱུ་ཕྱག་ལེན་མ་ཁྱོད་རང་ཡང་། མེས་པོ་ང་ཚོ་མེས་པོ་ཀ་ན་བ་གི་ཁྱོད་རང་ཆུ་འདྲེན་པའི་སླད་དུ་བསྐུལ་གྱི་འདུག་ར། ཅིས་ཨ་ནི་བསྐུལ་སོང་བ་ཨ་ནི་ཅི་ལ་ན་ག་རེ་ག་རེ་ལ་ར། འདི་ང་ཚོ་ཚིག་གི་འགྲོ་སྟངས་ཅི་ལ་དེ་དྲི་བ་དང་། ཅི་ལ་དེ་གཅིག་ཅི་ར། འདི་མཚམས་འདི་ཤོད་དེ་ཅིས། དེ་ཉིད་ཀྱི་ཤིང་ཕྲན་འདི་དག་ལ་ཁྱོད་ལས་ཀྱང་ཆགས་པ་ཉིད་དུ་བལྟའམ་ཅི་ཟེར་འདྲི་གི་ན་འགྲོ་བ་ད་ཅི་དེ་འོག་ལ་ཞེ་ན་འདྲི་འདུག་ད་ག་སོ་ན་དེ་ཉིད་ཀྱི་ཤིང་དེ་ཉིད་ལ་ཁོང་ཚོ་ཨ་ཤམ་སོ་ར་ཨ་ཤམ་དེ་གི་ཤིང་ཕྲན་འདི་ཚོ་ཤིང་ད་ཆུ་གི་ཆུ་ཤིང་སྡོང་ཆེན་པོ་ལ་ད་ཆུ་བླུག་དགོས་ད་ཆུ་ཡོད་མ་ར། ཆུང་ཆུང་ཚོ་ལ་བླུག་པ་ར་ད་ང་ཚོ་རྩ་བ་ཚུགས་ཡོད་མ་ར་དེ་ཡིན་ཙང་སོ་ཤིང་ཕྲན་ལ་ད་ཤིང་ཆུང་བ་དེ་ཚོ་དེ་ཚོ་ལ་ནི། ཁྱོད་ལས་ཀྱང་བྱམས་པ་ཉིད་དུ་བལྟ་ལ་ན། ཀ་ན་བ་ཁོ་རང་ཕྱག་ལེན་མ་ཁྱོད་ལས་ཤིང་ཕྲན་ཚོ་ལ་བརྩེ་བ་ཡོད་ས་རེད་ཟེར། བརྩེ་བ་ཚ་ཡོད་ས་རེད་ཟེར་ཞོར་ར། ག་རེ་ཟེར་ན་ཁྱོད་ལ་ལས་ཀ་ཅིག་བྱེད་དགོས། ཁོ་རང་ཚོ་ཆེད་དུ་ལས་ཀ་ཅིག་བྱེད་དགོས་ར། ད་མོ་གི་དང་དྲི་བ་དྲི་བ་དང་། བརྩེ་དང་སྐད་ཆ་བ་དང་། ཀ་ན་བ་གིས་ཁྱོད་རང་ནགས་ཀྱི་མ་ལི་ཀ་མེ་ཏོག་ནང་བཞིན་གྱི་མཛེས་མ་ཁྱོད་ལ་ཡང་ཁོ་རང་ཚོ་ལ་ཆུ་བཏང་ང་བསྐུལ་དགོས་འདུག་ཨ་ཟེར་ར། ག་རེ་བསྐུལ་ཡ་དེ་ག་རེ་རེད། ཨ་ནི་ཤིང་ཕྲན་འདི་ཚོ་ལས་ཤིང་འདི་ཚོ་ལས་ག་རེ་ཁྱོད་ལས་དེ་ནི་ཤིང་ཕྲན་འདི་ཚོ་ལ་ཁོ་བརྩེ་བ་ཚ་ཡོད་ཟེར་ར། རེད་ཟེར་ནས་དྲི་བ་དང་། དེ་ནས་ཕྱག་ལེན་མ་གི་ག་རེ། ཡབ་ཀྱི་བཀའ་ཁོ་ན་མ་ཡིན་གྱི། བདག་རང་ཉིད་ཀྱང་འཇིགས་ཤིང་འཇོམས་པ་འདི་དག་ལ་སྤུན་གྱི་བརྩེ་བ་ཉིད་མཆིས་སོ་ཟེར་ད་མོ་ལ་ལན་རྒྱག་པ་དང་། ཡབ་ངས་འདི་ཆུ་བླུག་པ་ར། མོ་ཆུ་བླུག་པ་ལེགས་པོ་ར་དག་པ་རེད་ཡ། འདི་ངས་ཆུ་བླུག་ཡ་དེ་ག་རེ། ཡབ་ཀྱི་བཀའ་ཁོ་ན་མ་ཡིན་གྱི་ཟེར་ན། ཡབ་ཀྱིས་ནི་ཆུ་བླུག་ལ་ནི་དེ་གཅིག་པུ་ལ་ད་ནི་ངས་བླུག་མེད་ད་ཟེར་ཞོར་ར། ང་རང་ཡང་ཤིང་ཕྲན་ཚོ་བརྩེ་བ་ཡོད་ཟེར་ཞོར་ར། མི་ཀ་ན་བ་གི་ད་ཁོ་རང་གི་ཕ་ཡུལ་ཟེར་བ་ར་ཕ་ཡུལ་ཡིན་ནི་ག་རེ། རྐུ་མ་ལ་བཏང་བ་རྐུ་མ་བཏང་བ་ལ་བརྟེན་ནས་ང་ཆུ་བླུག་ག་ལེགས་མེད་ད་དེ་གཅིག་པུ་མ་རེད་ད་ཟེར་ཞོར་ར། ང་རང་ཡིན་ན་ཡང་ཤིང་ཚོ་ལ་ང་ཚོ་སྤུན་གྱི་བརྩེ་བ་ཡོད་ཟེར་བ་ད་བརྩེ་བ་ཡོད་ཟེར་བ། སྤུན་ནང་བཞིན་ཅིག་བརྩི་གི་ཡོད་ཟེར་ཡ་ཅིག་ར། ཞིག་ཤིང་ལ་འཛིན་སྐྱོར་ཞིག་དེ་ལབ་པའི་ལབ་ཀྱི་ད་ག་རེ་ཤིང་ལ་འཛིན་སྐྱོར་ཤིང་ལ་འཛིན་ལབ་ན། ཤིང་གི་ཟུར་ལ་ང་ཚོ་འདི་ཆུ། ཆུ་འཁྱིལ་ས་དེ་བཟོ་གི་ཡོད། འོ་དེ། མཚམས་མཚམས་སྐོར་ར་ཟེར་སྐྱོར་ར་ཟེར་ར། འོ་སྐོར་སྐོར་འགྲོ་སོ་ཆུ་བསྡད་ས་ཞིག་ར་ཆུ་འཁྱིལ་ནི་བསྡད་ཡ་ཞིག་རེད་དེ་ཚོ། དེ་སུ་ཡོད་སོ་ད་མོ་འདུག་ཞེས་སྐད་ཆ་དེ་ཞིག་ལབ། དེ་ནི་རྒྱལ་པོ་ཡང་རྒྱལ་པོ་འདི་ན་ཡར་ལོག་སྟེ་འོག་ལ་མར་ཤ་ཡར་ད། རྒྱལ་པོ་ལ་ལོག་བར་བྱུང་ས་ད་རྒྱལ་པོ་ད་ཕ་ཤུ་ལ་ཡིབ་ཡོད་ར། རྒྱལ་པོ་ཁོ་རང་ལ་སོ་ད། རྒྱལ་པོ་གིས་ད་ག་རེ། ཟློས་གར་འཁྲབ་ཙམ་པ་ང་ཚོས་ཕྱི་ལོགས་ལ་མར་བསྡད་བཤད་ཞིག་ན་སོ་སོ་ཞིག་བཤད་ཡ་གཉིས་ཡོད། སོ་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 གོ་ཡ་གཅིག་པོ་བཤད་ཡ་གཅིག་རང་རྒྱ་གར་ལྟད་མོ་འཁྲབ་དེ་འདྲ་ཞིག་ཡོད། འོ་དེ་ཟེར་བ་དེ་རང་ལ་རང་ལ་ཟེར། འོ་ཕྱི་ལོགས་ལ་དེ། མཚམས་སོ་སོ་སོ་ཅིག་སྐད་ཆ་འདྲ་ཡང་བསམ་བློ་འགྲོ་ཁོ་ནི། འོ་རེད། མཚམས་སུ་བསམ་བློ་འཁོར་བསམ་བློ་འཁོར་ན་ང་ཚོ་ལྟ་མཁན་དེ་ཚོ་གོ་མ་རོགས། ཨ་ནི་སྐད་ཆ་བཤད་བཤད་ཤོག་སྐད་ཆ་དེ་ག་རེ་ན་ཕར་ཕྱོགས་མི་དེ་གོ་མ་རེད་ད། ཁོ་གི་འཁྲབ་རོགས་དེ་གོ་གོ་མ་རེད། མི་མང་ཆེད་དུ་ནི་མཚམས་སུ་ལབ་བཞག་ཡོད་ར། ད་མདོར་ན་ང་ཚོ་ལྟད་མོ་སུ་དེ་དང་ཅིག་ཡོད་ཁོ་རང་ལ་བསམ་རྒྱུ་དེ་སྐད་ཆ་བཤད་བཤད་ཡོད། འོ་དེ་དེ་འདྲ་བོ་རེད་ད། འདུལ་བ་ནང་འདི་ཅིག་ཆིག་ལབ་ལ་ཡོད་ད། དགེ་འདུན་ཆོས་འཕེལ་གྱི་ཆིག་ལབ་ལ་བྱས་ན་ང་ཚོས་ཀླུ་ཀུན་ཏུ་དགའ་བ་དང་གཞུང་དོན་ལོ་ཙཱ་བ་ཁོ་ཚོས་ག་རེ་བསྒྱུར་ཡོད་ན། བདག་ཉིད་ཀྱིས་རྟོགས་པར་ལ་ཡོད། བདག་ཉིད་ཀྱིས་རྟོགས་པར་ལ་ཚིག་ག་རེ་ན། ཨཱཏྨ་ག་ཏམ་ཟེར་ཡོད་སང་སང་ན་ཡ། ཨཱཏྨ་ག་ཏམ་ཟེར་ཏེ། སོ་སོ་གཅིག་པུ་ཧ་གོ་ཡ་ཟེར་བ་ར་མདོར་བསྡུ་ན། སོ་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 གཅིག་པུ་ཧ་གོ་ཡ་ཟེར་ན་ག་རེ་ཆིག་ལབ་ལ་གཅིག་པ་ར་ད། གཞན་པ་ཧ་གོ་ན་སོ་སོ་ཞེས་བ་ད། ད་དེ་ཁུ་ག་རེ་ཟེར་ན་རྒྱལ་པོ་གིས། ག་ན་བའི་བུ་མོ་འདི་ཡིན་ནོ་ཟེར། ཨ་ལས་ག་ན་བ་གི་བུ་མོ་འདི་ཡིན་ཟེར་བ་ཟེར། གང་ལ་ཤེས་སོང་། དཀའ་ཐུབ་པ་འདི་ཁོ་ལ་ག་ན་བའི་བུ་མོ་ཞིག་ཡོད་རེད་དེ་ཆ་ལེན་མ་རེད་ཟེར། ད་དེ་ཁོ་ཨ་ལས་འདི་ཡིན་ཟེར། ད་ཁོ་ཧ་གོ་ད། ངོ་མཚར་དང་ཞིག་ངོ་མཚར་ཧང་སང་ནས་ག་ལ་ན། ཀྱེ་མ་ག་ན་ག་ན་བ་ནི་ལེགས་པར་མི་སེམས་པ་ཉིད་དེ། གང་གི་ཕྱིར་བུ་མོ་འདི་འདྲ་བ་ཡང་ཀུན་ནས་ཀྱི་ཆུད་ཟོས་བྱེད་དགོས། འོ་ད་ག་ན་བ་ལ་དེ་དངོས་གནས་བསམ་བློ་ཡག་པོ་བཏང་ཤེས་ཤིག་ཡིན་ས་རེད་ཟེར་ཡ་ཞིག་ར། སྐྱེ་བོ་ག་རེ་ཞིག་ལབ་ན་ག་རེ་ཞིག་ནི་ལབ་ན་ཟེར་གང་གི་ཕྱིར་ལ་དེ། ག་རེ་ཞིག་ལབ་ན་བུ་མོ་འདི་འདྲ་བ་ཡང་ད་བུ་མོ་འདི་འདྲ་གཟུགས་པོ་འདི་འདྲ་ཡག་པོ་མཛེས་མ་ད་ལྷ་མོ་ནང་བཞིན་ཡོད་ར། འདི་འདྲ་བ་ཡང་དེ་ཉིད་ཀྱི་ཆུད་ཟོས་བྱེད་དགོས་ལབ་ན་ད་འདི་སྐབས་སུ། འདི་ག་སྟེ་དེ་ཉིད་ཀྱི་ཆོས་ལས་དེ་ཨ་ཤམ་ན་ག་རེ་ཁོ་ཚོས་དཀའ་ཐུབ་བྱེད་དགོས་ར། དཀའ་ཐུབ་ཀྱི་ཆེད་དུ་ཟེར་བ་ད་དེ་ལ་བཅུག་ལ་ནི་དེའི་ནང་ལ་ཤུགས་བཅུག་ཡ་རེད་ར། ད་ང་ཚོས་བྱས་ད་བྱས་ན་ང་ཚོས་ན་བུ་མོ་མཛེས་མ་འདྲ་བོ་བྱས་ན་ད་ཨ་ནེ་ཚོ་བཞག་ཡ་ན་ད་ང་ཚོ་སྐད་ཆ་ད་ཆ་ཨོ་དེ་འདྲ་བོ་ཅིག་ཟེར་བ་ད། ག་ལ་དེ་ཉིད་ཀྱི་ཆོས་ལས་དཀའ་ཐུབ་ལས་དེ་དེ་སི། ཁོ་ཚོ་དམིགས་བསལ་གྱི་དཀའ་ཐུབ་དེ་ག་རེ་རེད་ན་ང་ཚོ་ལུས་དང་ཁ་ལོ་ད་ངག་དང་ཡིད་ལ་སོགས་པ་མང་པོ་ཞིག་གཙོ་བོ་དེ་ཕལ་ཆེ་བ་ཞིག་བརྒྱ་ཆ་མང་པོ་ཞིག་ཁོ་ཚོ་ལུས་སྒང་ལ་ཡོད། སོ་སོ་ལ་གཟུགས་པོ་ལ་མནར་གཅོད་དང་དེ་འདྲ་མང་པོ་ཞིག་ཡོད་ར་དཀའ་ཐུབ་ལ་ཡོད་དེ་ཡིན་ཙང་། ག་ན་བ་དེ་བསམ་བློ་ཡག་པོ་བཏང་མ་ཤེས་ད་ཁོ་ད་བུ་མོ་དེ་ལ་ལྟ་ནས་ད་ཁོ་བསམ་བློ་འཁོར་འཁོར་ད། ཨ་ནི་བུ་མོ་དེ་འདྲ་བོ་ཡང་ཅིག་དེ་ནས་ཀྱི་ཆུ་ད་བཅུག་བཞག་འདུག་བཅུག་བཞག་འདུག་ཟེར་ནས་བཅུག་བཞག་འདུག་ཟེར། ཨ་ནི་ཚིགས་བཅད་སྐྱོར་བ་དང་ཐུབ་པ་གང་ཞིག་ཡིད་འཕྲོག་འདི་ཡི་ལུས་ཀྱིས་ངེས་པར་དཀའ་ཐུབ་སྒྲུབ་པ་དོན་གཉེར་བ། དེ་ནི་ཨུཏྤལ་སྔོན་པོའི་འདབ་མ་ཡི། མཆོག་སྦྱིན་ཡམ་ཤིང་སྤྱོད་ལ་བརྩོན་པ་ཉིད། ཐུབ་པ་གང་ཞིག་ཡིད་འཕྲོག་འདི། ཡིད་འཕྲོག་འདི་ཡི་ལུས་ཀྱིས་ཟེར་ལ་མ། བྱ་ཀུན་ད་ལ་ད་ཡིད་དུ་འོང་བ་ཡིད་འཕྲོག་པ་མཛེས་མ་འདི་ཡི་ལུས། མོ་ཡི་ལུས་ཀྱིས་ན་མོ་རང་ཟེར་གོ་ར། དེ་ད་ངེས་པར་དཀའ་ཐུབ་སྒྲུབ་པ་དོན་གཉེར་བ། དཀའ་ཐུབ་སྒྲུབ་པའི་ཕྱིར་དུ་མོ་རང་དཀའ་ཐུབ་ལ་ཤུགས་ཞིག་རོ། དེ་ཟེར་བ་ད། ཐུབ་པ་གང་ཞིག་ལ་ནི་འདོད་པ་འདི་སྐབས་སུ་ག་ན་བ་ཟེར་བ་ད། ཐུབ་པ་གང་ཞིག་ཡིན་ན་བུ་མོ་ཡིད་དུ་འཕྲོག་པ་འདི་ཡི་ལུས་འདི་ལ་བརྟེན་ནས་ནི་དཀའ་ཐུབ་ཀྱི་སྒྲུབ་པ། ང་ཚོ་ད་དཀའ་ཐུབ་བྱེད་པ་ཡིན་ན་ནི་འདི་ཐོབ་ཀྱི་ཡོད། མཆོག་རོ་ཐོབ་ཀྱི་ཡོད། འོ་དེའི་དོན་དུ་གཉེར་བ་དེ་ད་ག་འདྲ་འགྲོ་གི་འདུག་ལབ་ན་ད་ཁོ་དཔེ་བཞག་པ། དེ་ནི་ཨུཏྤལ་སྔོན་པོའི་འདབ་མ་ཡི་ཟེར། ཨུཏྤལ་སྔོན་པོ་མེ་ཏོག་ཨུཏྤལ་ཡོད་ར། མེ་ཏོག་ཨུཏྤལ་སྔོན་པོ། དེའི་གི་འདབ་མ་ལ་དཔེ་འདི་ཡོད་ར། མཉེན་པོ། ཀྲ་ཀྲ་མཉེན་པོ་ཤོར་ར། འོ་དེ་ཟེར་བ་ད། ཨུཏྤལ་སྔོན་པོ་གི་འདབ་མ་ལོ་མ་ཟེར་ན་རེད། དེ་ཡི་ད་ག་ལ་ན་མཆོད་སྦྱིན། མཆོད་སྦྱིན་བྱེད་ཡ་ཞིག་སྦྱིན་སྲེག་བྱེད་ཡ་ཞིག་ཏུ་ནི་ག་རེ་ཤིང་གཅོད་ལ་བརྩོན་པ་ཉིད་ཟེར་ཟིན་པ་ག་རེ། ཨུཏྤལ་སྔོན་པོ་གི་འདབ་མ་ལོ་མ་དེ་ཁྱེར་ནས་ནི་ཤིང་བཅད་ན་ག་རེ་ཆགས་ཡོད་ད། ཨ་འདྲ་འདྲ་བོ་རེད་ཟེར་བ་ད་མདོར་བསྡུ་ན། བྱ་ལེན་མ་དེ་ག་རེ་ཨུཏྤལ་ནང་བཞིན་མེ་ཏོག་དེ་ནང་དེ་འདྲ་དཔེ་སྙོམས་པོ་སྙོམ་ཆུང་། འཇམ་པོ་མཉེན་པོ་དེ་འདྲ་ཞིག་ཡོད་ར། ད་དབྱིན་ཇི་ཞིག་ནང་ཚོ་ཕྲེ་ཇལ་ལབ་ཡོད་ར། ཆག་ཆོག་ཆོག་ཞིག་ཡོད་ར། དེ་འདྲ་བོ་ཞིག་ཡོད་ད་དེ་ནི་དཀའ་ཐུབ་ལ་དཀའ་ཐུབ་སྤྱོད་བཅུག་པ་ཡིན་ན་ནི་ག་འདྲ་ཆགས་ས་ནི་ལོག་ཆགས་ས་ཟེར་ཞོར་ད་ཁོ་གི་ཚོ་མེ་ཏོག་ཨུཏྤལ་སྔོན་མོ་གི་འདབ་མ་དེ་གི་ད་ག་རེ། ཡམ་ཤིང་གཅོད་བཅུག་ན་ག་རེ་ཆགས་དེ་འདྲ་བོ་ཞིག་ག་ལ་སོ་སོ་དེ་མེ་ཏོག་འཕྲོ་བ་འགྲོ་བ་མ་གཏོགས་ཕར་ཕྱོགས་དེ་ཤིང་བཅད་ཐུབ་མ་རོ། ད་ཁོ་གི་འདི་དཔེ་བཞག་འདི་བཤད་པ་ད། འོ་ན། ཤིང་གི་གསེབ་ཏུ་པག་ལོ་ལ་ལྟ་བར་ཤོག་ད་ང་མུ་མཐུད་དུ་ད་ག་རང་ཤིང་གི་གསེབ་དེ་ལ་བསྡད་ནས་ནི། ད་ནི་མུ་མཐུད་ད་ཡ་པག་ལོ་ལ་ལོ་ལོ་བཞིན་ད་ལྟ་བ། གསེབ་ད་ན་པག་ལོ་དེ་ལ་ར་ད། རེད། གསེབ་ན་དཀྱིལ་མ་ལ། ནགས་ཀྱི་གསེབ་ཟེར་ཞོར་ར། ནི་ད་ལྟ་གང་ལ་ཆོས་སུ་གནས་ཀྱི་ཆོས་སུ་བསྟི་གནས་ཀྱི་ཆོས་སུ་བཅུག་དགོས་ལ་ཡིན་ད་བཅུག་པ་ལ་ན། འཛུལ་ཞུགས་བྱེད་པ་འདྲ་ཁོ་ལ། བཅུག་ལ་ན་ནང་ང་ཚོ་ཁང་པ་ནང་བཅུག་ཟེར་ཡོད། ཁང་པ་ནང་བཅུག་བཅུག་ལ་ན་ང་ཚོ་བླུགས་པ། མ་ད་དཔེར་ན་མི་རྒྱུ་ཁང་པ་ཞིག་ནང་བཅུག་བྱས་ན་ང་རང་གི་བཅུག་ བཙན་པོ་ཞིག་མ་འདུག་ཟེར་ན་བཅུག་ཟེར་རོ། འོ་དེ་ཟེར་བ། ང་ལས་འདི་ག་འདྲ་བས་ངའི་ཕྲུ་གུ་འདི་སློབ་གྲྭ་འདི་ལ་བཅུག་བཞག་ཡ་ལ་ཡ་བྱ་འདི་འདྲ་བ་ཞིག་འོ་དེ་འདྲ་གཅིག་པ་རེད། བཅུག་ལ་ད་ང་ཚོ་དེ་གོ་བ་ལེན་དགོས་རོ། བཅུག་ལ་ང་རྩོད་པ་ཟེར་བོད་སྐད་ལ་ཨོ་ཙི་རྩོད་རེད། རྩོད་ཟེར་ར། ང་ཚོ་ག་རེ་ང་ཚུད་སོང་ལ་ཡིན་ར། ཚུད་ལ་ན། ང་ཡིག་ཚད་ཐང་ནས་ནི་ཚུད་སོང་ལ་ཡིན་ར། ཚུད་ལ་འདི་ར། རྩོད་ལ་ན་མི་ཡི་ནང་ཚུད་བཅུག་ཡ་ཞོ་ར། འོ་དེ་ད་བཅུག་ལ་ན་ད་ར། དེ་ག་བཅུག་ལ་དེ་ཞུགས་སུ་བཅུག་ཡ་ཞོ་ར། ང་ཚོ་ཡིན་ན་དཔེར་དགེ་སྦྱོང་དང་དགེ་ཚུལ་གྱི་སྡོམ་པ་ལ་ཞུགས་སུ་བཅུག་ཡ་རེད་ན་བཅུག་བཅུག་གི་དེ་ནི། ད་པགས་ཁོ་ལ་ཤིང་གི་གསེབ་ཤིང་གི་དཀྱིལ་མ་ནས་རོ། ཤིང་གསེབ་ལ་ན་ཤིང་གི་དཀྱིལ་མ་ནས་མ་མཐོང་བ་ཞིག་ད་ཁོ་ཡིབ་ནས་ཟེར་བ། ཨ་ནི་པགས་ཁོ་ལ་ལྷོ་ལྷོ་ཞིག་ད་ད་ཡིན་ཟེར་བ་ད། དེ་བཞིན་དུ་ཞིག་སོང་ན་ད་ཁོ་ད་གང་བྱེད་དགོས་ར། ད་ཡ་ཆོག་ད་ཤིང་གི་དཀྱིལ་མ་ལ་བསྡད་ཆོག་ར། ཤིང་གི་གསེབ་ནས་བསྡད། དེ་ནི་ཆ་ལེན་མ་གིས། ད་ཁོ་ཚོ་སྐད་ཆ་བ་ད་རྒྱལ་པོ་སྐད་ཆ་ཟེར་བ། དེ་ནི་ཆ་ལེན་མ་གིས་ཀྱེ་གྲོགས་མོ། ཀྱེ་གྲོགས་མ་ནེ་མ། པྲི་ཡ་བ་ཏི། པྲི་ཡ་བ་ཏི་ལ་དེ་གྲོགས་མོ་གཞན་པ་དེ་མིང་དེ་རེད་ད། པྲི་ཡ་བ་ཏི་དེ་བོད་སྐད་ནང་བསྒྱུར་ད་གང་ཤ་ཤ་རེད་བ། མ་ནེ་མ་ལ་དེ་ད་གི་སང་སང་ཙང་ཁ་ཐུག་བསྒྱུར་ཤ་རེད་ད། མ་ནེ་མ་ལ་དེ་ཞིག་རྗེས་ཨ་ནི་པྲི་ཡ་བ་ཏི་ལ་དེ་ཁོ་ཆ་ལེན་མ་གྲོགས་མོ་གཉིས་དེ་གཉིས། ཨ་ནི་ཀྱེ་གྲོགས་མ་ནེ་མ། ཨ་ནི་པྲི་ཡ་བ་ཏི་གི་ཁ་ལ་ན་བདག་ལ་བཞིན་གཤེགས་གོམས་པ་ལས་ཤིན་ཏུ་ཡང་གདམས་པར་གྱུར་གྱིས་ཅུང་ཟད་སློབས་ཤིག་ཟེར་ད་མོ་ཡིས་ཟེར་བ་ད། པྲི་ཡ་བ་ཏི་གིས་ནི་ག་རེ་ང་ལ་ཤིང་གི་ཤུན་པ་གང་བྱས་ཡ་རོ། ག་རེ་དུག་ལོག་དེ་ཤིང་གི་ཤུན་པ་རེད་ད། ཁ་སང་ནས་ཤེས་པ། ཁོས་མཐོང་དུས་ནས་ཤིང་གི་ཤུན་པ་གོན་དེ་ཡོད་ཚད་སོང་། ད་མོ་ག་རེ་ཟེར་ག་ཆ་ལེན་མ་གི་ག་ལ་ན་གྲོགས་མོ་མ་ནེ་མ་ལ་ཟེར་བ། པྲི་ཡ་བ་ཏི་གིས་ད་མོ་ལ་དུག་ལོག་དེ་བསྐོན་ཡིན་གྱི་རོ། ད་དེ་ཟེར་བ། པྲི་ཡ་བ་ཏི་གིས་ད་ང་ལ་ཤིང་ཤུན་གོན་ཤོད་ཀྱི་འདི་ག་ལ་ན་ཤིན་ཏུ་ཡང་གདམས་པས་ད་དཔེ་གདམས་ཡང་མང་དྲགས་ནས། ཨ་ནི་པ་ལ་གདམས་མང་དྲགས་བཞག་ཟེར་ཞེས་པ་ཤིན་ཏུ་ཡང་གདམས་པར་གྱུར་གྱིས། གདམས་ཡང་མང་དྲགས་བཞག་དེ་ཙང་ཅུང་ཟད་ལྷོད་ཅིག་ཟིན་ད་དེ་སུ་མ། དོ་ལོས་སུ་དོ་ལོས་སུ་དར་མ་ཏིས། ང་ཚོ་ཡིན་གྱི་ཞིག་ལོས་ཞིག་དར་ལ་ད་གདམས་དང་ཏིས་དོ་ལོས་སུ་ཡ་ཞུ་ར། ལོས་ད་སྟེ་མ་ཏིས། གཏམ་བདེ་བ་ན་འདུག་སྟེ། ང་ཚོ་དུག་ལོག་ཚོ་ཆུང་ཆུང་གོ་མེད་ན་གཏམ་བདེ་གི་ར། དེ་ལྷོད་ལྷོད་བཟོ་ཡ་བྱོས་ར། འོ་དེ་ཟེར་བ་ད། ལྷོད་ད་ཟེར་བ་ད། ད་མོ་ཚིར་བདེ་བ་ར་གཟུགས་པོ་ཡིན་དུས་ད་དུག་ལོག་གོ་ནས་ཚིར་བདེ་ན་བདེ་བོ་ཡོད་མ་ར། འོ་དེ་ཟེར་བ། དེ་ནི་མ་ནེ་མ་ཁ་ལ་ན་དེ་བཞིན་དུ་བྱའོ་ཟེར་བ་ད་ངས་ཡང་ཆེ་འོ་ཟེར་བ་ད། ཞེས་ལྷོད་པོར་བྱས་ཟེར་ལ་ད། དུག་ལོག་དེ་ཨ་ནི་ལྷོད་ལྷོད་བཟོ་ཡ་བྱོས་ར། ལྷོད་ལྷོད་བཟོ་ཡ་བྱོས་ར་མ། ད་དཔེར་ན་ང་ཚོ་སྐ་རགས་འདྲ་བོ་ཞིག་དེ་བསྡམ་ཡ་ཅིག་ཡོད་ཀྱི་ར། འདི་ཕྱིར་བཏང་ན་ལྷོད་ལྷོད་ཆགས་ཀྱི་ར། འོ་དེ་ཟེར་བ། དེ་བཞིན་དུ་ཞེས་ལྷོད་པོར་བྱས་སོ། པྲི་ཡ་བ་ཏ་ད་ཡང་དེ་འདི་ན་ཁྱི་མ་ལ་ཞེས་མ་བྱ་ཡ་ད། ད་པྲི་ཡ་བ་ཏ་མོ་ཡི་དང་པོ་དུག་ལོག་གོན་མཁན་དེ་པྲི་ཡ་བ་ཏ་ཡིན་གྱི་ར། དེ་ཚེ་པྲི་ཡ་བ་ཏ་ང་ལ་གོན་རྒྱུ་དེ་དཔེ་ད་ནས་མང་དྲགས་བཞག་ནས་ཁྱོད་རང་དེ་ཚོ་མ་ལྷོད་ལྷོད་བཟོ་ད་ཟེར་ད། དེ་ནས་མ་ནེ་མ་གིས་ལྷོད་ལྷོད་བཟོ་ར་བ། དེ་ནས་པྲི་ཡ་བ་ཏ་ཕ་ཕྱོགས་ལ་ཡོད་ཀྱི་ར། ད་མོ་བསྐོར་ར་བ། གད་མོ་བཏང་ཅི་རེད་ད། མོ་གད་མོ་ཤོར་ནས་ཡང་། ད་ཧེ་ཆ་ལེ་མ་ཆ་ལེ་མ། ཁྱོད་རང་གིས་ནུ་མ་འཕེལ་བར་བྱེད་པའི་རང་ཉིད་ཀྱི་ལང་ཚོ་ལ་སྐྱོན་བརྗོད་པར་རིགས་ཀྱི་བདག་ལ་སྐྱོན་དུ་མ་སྨྲ་ཞིག་ཟེར་ཞེས་ལ་ད་ག་ཟེར་ན། ད་པྲི་ཡ་བ་ཏ་ཟེར་བ་ད་མོ་ལ། ཆ་ལེ་མ་ཟེར་ད། ཁྱོད་རང་གིས་དུག་ལོག་འགྲོ་བཞིན་ད་ང་ཚོའི་ཤིང་གི་ཤུན་པགས་བཙིར་ཡ་མང་དྲགས་བཞག་ནི་མ་ལོས་ད་ན་ནི་མ་མེ་མ་ལ་ལར་བ། དེ་ཚོ་ཕ་གི་ལ་པྲི་ཡ་བ་ཏ་བསྐོར་ད་བསྐོར་འོང་ཙམ་པ་ནི་མོ་ག་ལ་ན། ཆ་ལེ་མ། ཁྱོད་རང་གིས་ནུ་མ་འཕེལ་བར་བྱེད་པའི་རང་ཉིད་ཀྱི་ལང་ཚོ་ལ་སྐྱོན་བརྗོད་པར་རིགས་ཀྱི་བདག་ལ་སྐྱོན་དུ་མ་སྨྲ་ཞིག་ཟེར། ཁྱོད་རང་གི་ལང་ཚོ་ཁྱོད་རང་གི་ལང་ཚོ་འཕེལ་གྱི་ཡོད་རེད་བ། ད་ནུ་མ་ལ་སོགས་པ་ང་ཚོ་སྐྲངས་ལ་ཚོ་ཆེན་པོ་ཆགས་འོང་ཙམ་པ་དེ་ཆེན་པོ་ཆགས་ད་ཁྱོད་རང་ལང་ཚོ་དེ་འཕེལ་གྱི་ཡོད་རེད་བ། དེ་ལ་སྐྱོན་བརྗོད་དགོས་རེད། སྐྱོན་བརྗོད་ན་ང་ལ་མ་ལ་ཟེར་ཡ་ཡོད་རེད། བདག་ལ་སྐྱོན་མ་སྨྲ་ཞིག་ཟེར་ད་དེ་སྐད་ཆ་རང་དེ། ངས་མ་འགྲིག་པ་མ་རེད་ད། ཁྱོད་རང་གི་ལང་ཚོ་འཕེལ་གྱི་ཡོད་ཙང་ཁྱོད་རང་གི་ད་སྐྲངས་ལ་སོགས་པ་ཆེན་པོ་ཆགས་འོང་གི་རེད། དེ་ཡིན་ཙང་དེ་ལ་ཁྱོད་ད་དེ་ཆེན་པོ་ཆགས་འོང་ན་བཙིར་གྱི་རེད། ང་ཚོས་ན་དེ་ཆུང་ཆུང་སྐབས་སུ་ནི་ལྷམ་གོག་དཀྲུག་ན་ཆེན་པོ་ཆགས་འོང་ཙང་ལྷམ་གོག་བཙིར་གྱི་རེད། འོ་དེ་ཟེར་བ་དེ་ནང་བཞིན་ད་ཁྱོད་རང་གི་ལང་ཚོ་འཕེལ་གྱི་རེད། དེ་ཡིན་ཙང་དེ་ལ་སྐྱོན་བརྗོད་ཡ་མ་གཏོགས་ང་ལ་སྐྱོན་བརྗོད་ཡ་ཡོད་མ་རེད་ད་ཟེར་ཡ་ཞིག་ར། འོ་དེ་ཟེར་བ་ད། དེ་ནི་རྒྱལ་པོ་གིས་གོ་བདེ་བ་ར་ཉན་བདེ་བ་ར་རྒྱལ་པོ་གིས་ཡང་རྒྱལ་པོ་གིས་སོ་སོ་ལ་ལེགས་པར་སྨྲས་སོ། འོ་དཔེ་ཡག་པོ་ལབ་སོང་ཟེར། ཏག་ཏག་ལབ་སོང་ཡ་ཞིག་ར། སྐད་ཆ་དྲང་པོ་ཏག་ཏག་ཞིག་ས་འདུག་ཟེར་ཡ་ཞིག་ར། འོ་དེ་ཟེར། ཕྲག་པའི་ཡུལ་དུ་ཕྲ་མའི་མདུད་པ་ཞེས། ནུ་མའི་འབུར་གྱིས་མཐོ་བའི་ཤིང་ཤུན་འདི། ལོ་མ་གསེར་གྱིས་གཡོགས་པའི་མེ་ཏོག་བཞིན། གཞོན་ལུས་འདི་ལ་ལང་ཚོ་སྤེལ་མ་བྱེད། ད་ཟེར་ན་ཕྲག་པའི་ཡུལ་དུ་ཕྲ་མའི་ད་འདུག་ང་ཚོ་ཡིན་ན་ཤིང་ཤུན་འདྲ་ཞིག་གོན་བསྡད་ཡོད་ཀྱི་ར། དེ་ལ་ཤིང་ཤུན་བྱས་ནི་རྐང་ལག་དེ་ཐག་པ་འདྲ་ཞིག་ཡོད་ར། ཐག་པ་ལ་ན་སྐུད་པ་འདྲ་ཞིག་དེ། ཕྲག་པའི་ཡུལ་དུ་ཕྲ་མའི་མདུད་པ་ཟེར། འདི་ལ་མདུད་པ་ཅིག་བྱས་ར། ཨ་ནི་ནུ་མའི་འབུར་གྱིས་ནུ་མ་ན་ང་ཚོ་སྐྲངས་ཀྱི་ར། སྐྲངས་ཀྱི་ཚུར་ཐོན་དེ་ར། འབུར་དེ་དེ་གི་མཐོ་བ་ཟེར་ན། ད་སྐྲངས་དེ་ཆེན་པོ་ཡོད་ཙང་ནི་ཤིང་དེ་ཡར་བཀྱགས་དེ་ར། དེ་ཡི་ཤིང་ཤུན་འདི་ཡི་ད་ག་རེ་ན་ག་འགྲོ་དུང་དོན་ན། ལོ་མ་སེར་སྐྱ་གིས་གཡོགས་པའི་མེ་ཏོག་བཞིན། ལོ་མ་སེར་སྐྱ། སེར་བ་དང་སྐྱ་བ་ང་ཚོ་ལོ་མ་དེ་སྐམ་འགྲོ་ཙམ་པ་ཞིག་མདོག་ཞིག་རོ། སེར་བོ་ཆགས་འགྲོ་དེ་ཟེར་བ་དང་། དེའི་གི་གཡོག་བྱ་རྒྱུ་མེ་ཏོག་ནང་བཞིན་འགྲོ་ཟེར་བ་དང་། གཞོན་ནུ་དེ་ལས་ལང་ཚོ་པད་མ་བཞིན། བྱ་ལེན་མ་གི་གཞོན་ནུ་མའི་གི་ལུས་ཞིག་རོ། ལུས་གཞོན་གཞོན་དེ་ལ་ད་ག་རེ་ལང་ཚོ། ལང་ཚོ་སྤེལ་མ་བྱས་སྤེལ་ད་བཀབ་དེ་ཤ་ཟེར་བ་དང་། སྤེལ་མ་བྱས་ཟེར་ལང་ཚོ་ལ་ནི་མཛེས་སྡུག་དེ་ཟེར་བ་དང་། གཞོན་ནུ་འདི་གི་ལང་ཚོ་གི་མཛེས་སྡུག་དེ་ག་རེ་སྤེལ་ལ་ན་ཡང་ང་ཚོ་མང་བཏང་ཡ་དང་། མཐོར་བཏང་ཡ་དང་མཛེས་བཏང་ཟེར་བ་ར། སྤེལ་ལང་ཚོ་སྤེལ་ལ་ན་ག་རེ་མང་བཏང་ཡ་ཟེར་བ་ར། དེ་ཙམ་མོ་གི་ལང་ཚོ་དེ་ཡང་སྤེལ་མི་འདུག་སྤེལ་གི་མི་འདུག་ཟེར་བ་ད་བཀབ་བྱ་འདུག་ཟེར་བ། ད་འདི་ཟེར་བ་འདོད་ན་མོ་གི་ཕྲག་པ་ལ་ཕྲག་པ་ད་མདོར་བསྡུས་ན་འདི་ལ་ཤིང་རྒྱལ་པོ་གང་འདི་ཤིང་ཤུན་པ་ཡོད་ར། འདི་ལ་འདུས་རྒྱལ་པོ་འདུས་ཐོགས་པ་ཐོགས་པ་ཟེར་ན་ད་ཁུ་པ་གི་འདམ་བྱས་ར། འདམ་བྱ་རྒྱུ་འདི་ད་ག་རེ། ནུ་མ་ཡི་འབུར་གྱིས་ད་ག་རེ་ལབ་ན་ཤིན་ཏུ་མཐོ་རུ་གྱུར། ཤིང་ཤུན་ད་འདི་དུ་ད་ཁོ་ཚོའི་དུ་རུ་ཁོ་ན་ག་རེ་ཚང་བ་ད་ཁོ་མ་འདི་གཙོ་བོ་འདི་སྐྲངས་ཏེ་བཀབ་དགོས་ར། བུ་མོ་ཡིན་ན་བུ་ཡིན་ན་འོ་འདི་འདུས་བཀབ་ར། འོ་དེ་ཟེར་བ། ཤིང་ཤུན་མཐོན་པོ་དེ་ད་ག་རེ་མཚོན་གྱི་འདུག་ན་མོ་གིས་སྐྲངས་ཏེ་བཀབ་བསྡད་པ་ར། བཀབ་བསྡད་པའི་ཙང་ག་རེ་ལབ་ན་ནི་དེ་ད་ག་རེ་འགྲོ་མཐོང་གི་འདུག་ལབ་ན། ལོ་མ་སེར་སྐྱ་ད་ཤིང་ཤུན་དེ་ཡང་ང་ཚོ་ཤིང་གི་པགས་པ་དེ་བཀོག་བཞག་པ་ཡིན་ན་རྗེས་ལ་སྐམ་པོ་ཆགས་ན་ཁོ་རང་མདོག་དེ་སེར་པོ་འགྲོ་ཆགས་ཡོང་གི་ར། ད་ང་ཚོ་སྐམ་ཡོང་ན་སེར་པོ་འགྲོ་ཆགས་ལ་ཡོད། ལོ་མ་ལ་སོགས་པ་མང་པོ་ད་ཤིང་ཤུན་ཟེར་ཡ་ཚང་མ་ལོ་མ་རིགས་དང་མང་པོ་ཡོད་ར། ཤིང་མཚམས་མཚམས་ཁོ་ཚོ་ཤིང་གི་པགས་པ་ཤིང་ཚང་མ་ད་གོན་ཐུབ་མ། ཤིང་ཁ་ཤས་ཡང་པགས་པ་དེ་སི་ཏྲ་ཏྲ་རོ་ཡིན་དོན་དུ་འོ་དེ་ཚོ་གོན་ནས་དུག་ལོག་བཟོ་དགོས་ར། འོ་དེ་སི། ད་འདི་ད་ག་འདྲ་འགྲོ་འདུག་ལབ་ན་ལོ་མ་སེར་སྐྱ་ལོ་མ་སྐམ་དེ་ཞུ་ར། སེར་སྐྱ་གི་ད་གཡོག་བྱ་རྒྱུ་མེ་ཏོག་ནང་བཞིན་ད་མེ་ཏོག་མཛེས་པ་ཞིག་ཡོད་ན་འདི་ལ་འདི་སྒང་ལ་ལོ་མ་ཞིག་བསགས་བསྡད་ཡོད་ན་ག་རེ་ཆགས་ཡོད་ད། འདི་སྐབས་ཤིག་འདི་མེ་ཏོག་འདི་གི་མཛེས་པ་དེ་མཐོང་ཐུབ་མ་ར། འོ་དེ་འགྲོ་འདུག་ཟེར་བ་ར། ད་མོ་ཡི་སྐྲངས་དེ་ཡང་བཀབ་བྱ་བཀབ་བྱ་བྱ་ཟེར་བ་ར། ལང་ཚོ་སྤེལ་མ་བྱེད་ལབ་ན་ལང་ཚོ་སྤེལ་གྱི་མི་འདུག་ལང་ཚོ་དེ་ཡོད་དེ་འགྲིབ་ནས་བཞག་འདུག་ཟེར་བ་ད། ཡང་བསམ་ནས། དེ་ནས་ཁོ་ཡང་བསྐྱར་བསམ་བློ་ཞིག་བཏང་ནས་ད་ག་ཟེར་ན་འདི་ཟེར། རྣམ་པ་གཅིག་ཏུ་ན་ཤིང་ཤུན་འདི། འདིའི་རྩེ་དང་མི་མཐུན་དུ་ཆུག་ཀྱང་ཅིའི་ཕྱིར་འདི་ལ་རྒྱན་བྱ་བ་དག་ཀྱང་མ་བྱས། ད་ཁོ་བསམ་བློ་ཞིག་རྣམ་པ་གཅིག་ཏུ་ན་ཡང་གཞན་དུ་བསམ་བློ་བཏང་ཡང་ན་དབྱིན་ཇི་ནང་ཚོ། Otherwise ལབ་ཡ་ཅིག་ཡོད་དེ་ཟེར་བ་ད། རྣམ་པ་གཅིག་ཏུ་ན་ཤིང་ཤུན་འདི། ཤིང་ཤུན་མོ་རེ་གི་བཀོན་དེ་རོ། བྲང་ལ་བཀོན་དེ་ཡོད་དེ་ཤིང་ཤུན་འདི་ད་ག་རེ་འདིའི་རྩེ་དང་མི་མཐུན་དུ་ཆུག་ཀྱང་ཟེར་ན་མོ་རང་གི་ད་ལང་ཚོ་དང་འདི་ག་རྩེ་ལ་དེ་ལང་ཚོ་ཟེར་བ་ད་མོ་ནི་གཞོན་ནུ་གི་ལང་ཚོ་ཟེར་བ་འདི་དང་མི་མཐུན་དུ་མི་མཐུན་ལབ་ན་ག་རེ་བཀབ་བྱ་ཡོད་རོ། འོ་བཀབ་བྱ་རྒྱུ་དེ་ཟེར་བ་ད་བཀབ་བྱ་བ་དེ་མོ་རང་གི་ལང་ཚོ་དེ་མཐུན་གྱི་མི་འདུག་དེ་ཡིན་ནའི་ག་རེ། ཅིའི་ཕྱིར་འདི་ལ་རྒྱན་གྱི་བྱ་བ་དང་ད། བྱ་ལེན་མ་འདི་ལ་ནི་ག་རེ་ཤིང་ཤུན་འདི་གི་རྒྱན་བྱ་བ་ཡང་བྱས། ཅིའི་ཕྱིར་བྱ་བ་དག་ཀྱང་མ་བྱས། རྒྱན་བྱ་བ་དག་ཀྱང་མ་བྱས་ཟེར་ན་ག་རེ་རྒྱན་བྱ་བ་བྱེད་འདུག་ཟེར་བ་ད། ད་ངས་གང་ལ་མོ་གི་རྒྱལ་པོ་ག་རེ། མོ་ཡི་ལུས་འདི་ཤིང་ཤུན་འདི་གི་བཀབ་བསྡད་རོ། བྲང་འདི་བཀབ་བསྡད་ཟིན་པ་ལང་ཚོ་དེ་སྤེལ་མ་བྱས་ཟེར་སོ། དེ་ནི་ཁོ་ཡང་བསྐྱར་བསམ་བློ་ཞིག་ལ་ནི་ག་རེ་ཟེར་ན་ཨ་ལས། ཡང་གཞན་པ་ཞིག་ན་ཤིང་ཤུན་འདི་མོ་རང་གི་ད་ལང་ཚོ་དག་གི་བྲང་ལ་སོགས་པ་མ་མཐོང་ཡ་ད་བཀབ་བྱ་རྒྱུ་དེ་དེ་ད་བཀབ་བྱ་འདུག་དེ་ཡིན་ནའི་ག་རེ་འདི་གི་ཡང་རྒྱན་བྱ་བ་ད་ཅིའི་ཕྱིར་མ་བྱས་ལབ་ན་རྒྱན་བྱ་བ་ཅི་འདུག་ཅེས་པའི་རྒྱུ་མཚན་དེ་ད་ཁོ་འོག་ཚིགས་བཅད་འདི་ཟེར་བ་ད། ད་འདི་ཟེར་བ། འདམ་བུའི་ཚལ་ན་མཚོ་སྐྱེས་མཛེས་པ་དེ། རང་རིས་བརྒྱན་པའི་ཟླ་བ་ཡིད་འོང་ཉིད། ཤིང་ཤུན་སྐྱོན་ཡང་ཕྲ་ལ་ལྡན་པའི་ལུས། མཛེས་སྡུག་ཅན་ལ་རྒྱན་དུ་མི་འགྱུར་གང་། ད་ག་རེ་ཟེར་བ་ན་འདམ་བུའི་ཚལ་ན་ང་ཚོའི་པང་ཀ་ཇི་ཟེར་ཡོད། པང་ཀ་ཇི། པང་ཀ་ཇི་ཟེར་མ་ང་ཚོ་འདི་རོ། པང་ཀ་ལ་དེ་འདམ་ཟེར་བ་རོ། མེ་ཏོག་པད་མ་འདམ་ནང་སྐྱེ་གི་ཡོད། ང་ཚོ་འདམ་ལ་སྐྱེ་ཀྱང་འདམ་གྱི་གོས་མ་ཡིན་ཟེར་ཟེར་རོ། འོ་དེ་ཟེར་བ་ད་འདམ་བུའི་ཚལ་ན་མཚོ་སྐྱེས་མཛེས་པ། མཚོ་སྐྱེས་ལ་དེ་མེ་ཏོག་པད་མ་ཟེར་བ། ཨབ་སཱ་ར། ཨབ་སཱ་ར་ནང་ཚོ་ལྷ་མོ་ལ་གོ་ཡ་དང་མཚམས་མཚམས་ག་རེ་མཚོ་སྐྱེས་པད་མ་ལ་གོ་དེ་ཡིན་ཙང་འདི་སྐབས་སུ་ག་རེ། འདམ་བུ་གི་ཚལ་ན། ཨ་ནི་པད་མ། མཛེས་པ་ཡོད་ར། འདམ་བུ་དེ་བཙོག་པ་ར། ང་ཚོ་སྐད་ཆ་ཡིན་འདི་ཡིན་སྐད་ཆ་བཙོག་པ་ར་ད་མི་གཙང་བ་ར། དེའི་དཀྱིལ་མ་ན་མེ་ཏོག་པད་མ་སྐྱེས་དེ་ཡ་ཅིག་ར་དེ་ཅིག་ར་རིས་བརྒྱན་པའི་ཟླ་བ་ཡིན། ཟླ་བ་དེ་ཡང་ག་རེ། ཟླ་བ་སྒང་ལ་ཡང་ར་རི་མི་གཙང་བ་དང་ནག་ནོག་དྲི་མ་འདྲ་ཞིག་ཡོད། འོ་དེ་ཚོ་དེ་ཡིན་ནའི་ད་ལྟ་ཟླ་བ་དཔེ་མཛེས་པ་ཡོད་ར། འོ་དེ་ཚོ། དེ་ནི། ཤིང་ཤུན་སྐྱོན་ཡང་ཕྲ་ལ་ལྡན་པའི་ལུས། ཤིང་གི་ཤུན་པ་དེ་སྐྱོན་དེ་ཡོད་དེ་ཡིན་ནའི་ག་རེ། ཤ་ཀུན་ཏ་ལ་ཡི་གཟུགས་པོ་ཕྲ་བ་ལྡན་པ། དེ་ལྟ་བུའི་ལུས་དེ་རོ། ནི་མཛེས་སྡུག་ཅན་ལ་རྒྱན་དུ་མི་འགྱུར་གང་། དེ་ལྟ་བུའི་ལུས་ཕྲ་ཞིང་ལྡན་པ། དེ་ནི་མཛེས་སྡུག་ཅན་དེ་ལ་ཨ་ནི་ག་རྒྱན་དུ་མ་གྱུར་ཞིག་ག་རེ་ཟེར། ག་རེ་ལ་རྒྱན་ཆགས་ཟེར། ད་མདོར་བསྡུས་ན་ག་རེ། འདི་ཡང་ང་ཚོ་སྐད་ཆ་བཤད་སྟངས་ཤིག་དང་རྒྱན། བུ་མོ་མཛེས་མ་ལབ་ནས་སྤྱིར་བཏང་གི་འདི་ཡོད་ན་ང་ཚོ་ག་མཚམས་མཚམས་བུ་མོ་མཛེས་མ་མཚམས་མཚམས་ང་ཚོ་སྐད་ཆ་བཤད་བུ་མོ་རྣམ་པ་མཛེས་མ་ཡོད་དུས་ན་ཁོང་ཚོ་རྒྱན་མེད་ན་ཡང་མཛེས་པ་ཞིག་རྒྱན་ ཡག་པོ་མེད། མཚམས་མཚམས་མི་མང་པོ་ཞིག་ང་ཚོ་རྒྱན་ཆ་དེ་གི་རྒྱན་དགོས་རོ། དུག་ལོག་ཡིན་ན་རེད། སྐྲ་ཡིན་ན་རེད། ནི་ས་དང་ངོ་ལ་སོགས་པ་བཏགས་ནས་ནི་ཁོ་རང་རྒྱན་དགོས་རོ། ཁོ་རང་རྒྱན་དགོས་རེད་ནི། མཚམས་མཚམས་མི་འདྲའི་སྐད་ཆ་རང་ཅིག་ག་རེ་ན་མཛེས་མ་དེ་གི་རྒྱན་དེ་ཕར་རྒྱན་བྱ་ཡ་ཆོག་ར། གཅིག་གཅིག་ཡང་ག་རེ་རྒྱན་དེ་ཡག་པོ་ཡོད་ན་མེད་ན་མོ་རང་གི་གཟུགས་པོ་རང་ཡོད་ན་མོ་རང་མཛེས་མ་ཡོད་ཙང་ག་རེ། རང་བཞིན་གྱི་ལེན་པོ་རོ་ལ་ང་ཚོ་ནང་ཅིག་མཐོང་གི་ཡོད། ཁ་ཤས་ཀྱིས་རྒྱན་ཆ་ནི་ཅིག་ཡག་པོ་ཡོད་ན་མེད་ན་ཅིག་ག་ཞིག་ན་དཔེ་ལེན་པོ་རོ་དང་དཔེ་སྙིང་རྗེ་པོ་དང་རྒྱན་ཆ་ཁོ་རང་དཔེ་སྙིང་རྗེ་པོ་ཆགས་འགྲོ་ཡ་ཆོག་ཁ་ཤས་རྒྱན་ཆ་ཡག་པོ་འདུག་ན་རྒྱན་ཆ་མ་རྒྱན་ད་ལྟ་མི་ལ་མ་བདེ་བ་རུ་ཆགས་ཀྱི་རོ། མདོར་བསྡུས་ཏེ་ཟེར་བ་ད། མོ་རང་མཛེས་མ་ཡོད་ཙང་། ཆ་ཀུན་ཏ་ལ་དེ་རོ། ཆ་ལེན་མ་དེ་ཕྲ་ལ་ལྡན་པའི་ལུས་མོ་འོག་ལ་ཡ་ལེགས་རིང་སྟེ། ཆུ་ཕྲན་ནང་བཞིན་འདུག་ཟེར། ད་ནི་ཁ་སང་འཁྲི་ཤིང་ནང་བཞིན་འདུག་ཟེར་གྱི་རྒྱལ་པོ་ལ་ཐ་མ་ཁ་ཟེར་གྱི་དེ་ཡིན་ཙང་མོ་རང་གཟུགས་པོ་ཕྲ་བོ། གཟུགས་པོ་འདུག་ཟེར་ག་རེ་ཕྲ་བ་མ་ཟད་ལྡན་པ། ད་ང་ཚོ་ལྡན་པ་ལ་དེ་ག་རེ་མི་གཟུགས་པོ་ཤིང་ཤིང་། ང་ཚོ་ཤིང་ཤིང་ག་རེ་གཟུགས་པོའི་མགོ་ཁྲ་ཞིག་རྒྱག་མི་འདུག་ལྡན་ལྡན་ལ་དེ་ཚོ་ག་རེ་ཁ་མཁྲེགས་པོ་གཟུགས་པོ་མཁྲེགས་པོ་མ་ཡིན་པ། མཁྲེགས་པོ་མ་ཡིན་པ་པས་མགོ་ཁྲ་རྒྱག་ཡ་ཞུ་བ་གཟུགས་པོ་དང་སྐེད་པ་ལ་སོགས་པ་པས་མཉེན་པོ་གཟུགས་པོ་དང་ང་ཚོ་མཉེན་པོ། འོ་དེ་ལྟ་བུ་མོ་ཡི་ལུས་འདི་ད་ག་རེ་ན། དེ་ལྟ་བུ་མཛེས་སྡུག་ཅན་འདི་ལ་ག་རེ་རྒྱན་དུ་མ་གྱུར་ག་རེ་ཅིག་བཏགས་བཞག་ན་རྒྱན་ཆགས་ཡོད་ཟེར་ཞོར་ལ། ང་ཚོས་རྒྱ་གར་གྱི་ལྟད་མོ་འཁྲབ་མཁན་ན་ཚོས་ན་ག་རེ་མི་རྫིག་པོ་དེ་ཚོ་ཡིན་ན་གཟུགས་པོ་གང་ལ་བཙོག་པ་ཡིན་ན་འདི་རྒྱན་ཆ་རུ་མཐོང་གི་ཡོད་ར། འོ་དེ་དེ་ལྟ་བུ་རྣམ་པ་དེ་སྐད་བཤད་པ་ད། ཁོ་ཡང་བསྐྱར་བསམ་བློ་ཟིན་ན་རྒྱན་དུ་མ་གྱུར་ག་རེ་ཡོད་ཟེར་དཔེར་ན་ཟླ་བ་སྒང་ལ་ནོག་ནོག་ཡོད་རེད་དེ། ནོག་ནོག་གི་དྲི་མ་དེ་ཡོད་ར། ཟླ་བ་སྒང་ལ་དེ་ཡོད་ན་དེ་འདྲ་ཟླ་བ་ད་ལྟ་མཛེས་པ་ཡོད་ར། ཨ་ནི་མེ་ཏོག་པད་མ་དེ་ཡང་འདམ་བུ་མ་སྐྱེ་བ་དེ་ནས་ད་ལྟ་མཛེས་མ་མཛེས་པ་ཆགས་པ་ལ་མཛེས་སྡུག་དེ་ནང་བཞིན་གྱི་ནི་ཤ་ཀུན་ཏ་ལ་ཡི་དེ་ནི་ཁོ་རང་གི་སྤྲང་དེ་ཁབ་དེ་རེ་ཤིང་ཤུལ་གྱི་གོན་དེ་ཡོད་དེ་ནས་དེ་ལ་རྒྱན་དུ་མ་གྱུར་བ་ག་རེ་དེ་རྒྱན་དུ་གྱུར་དེ་ཡོད་རེད་ཟེར་བ་དང་། ད་རྒྱལ་པོ་གིས་རྒྱན་རྒྱག་དེ་ནས་ཆ་ལེན་མ་གིས་མངོན་དུ་བལྟས་ནས་ད་མོ་གི་མདུན་ད་ཆ་ལེན་མ་གིས་འདི་མཚམས་དེ་ལས་རོགས་ཡང་ཆ་ལེན་མ་གིས་མདུན་ལ་ལྟ་ཞིང་ད་རེ་གེ་སར་གྱི་ཤིང་ལྗོན་པ་འདི་རླུང་གིས་བསྐྱོད་པའི་སོར་མོས་བདག་ལའང་འབབ་པར་བྱེད་དོ། འོ་ན་འདི་འགྲོ་བར་བྱའོ། ད་མོ་ཕར་འདུག་ཞིག་ལྟ་མི་དེ། ད་མོ་སྐད་ཆ་བོ་དང་ཕར་ལྟ་ར། ཕར་ལ་ཤིང་སྡོང་ཅིག་དེ་ད་འདི་ཕར་ཤོང་གི་ཡིན་ན། ཤིང་སྡོང་གི་དེ་རླུང་གཡུག་ཙམ་པ་དེ་འདི་འགུལ་སྐྱོད་བཏང་དོ། ད་མོ་ག་རེ་ཟེར་ན་གེ་སར་གྱི་ཤིང་གི་ལྗོན་པ་དེ་ཡིས་ད་ག་རེ་ལབ་ན་རླུང་གིས་བསྐྱོད་པའི་སོར་མོས་རླུང་གིས་གཡོས་ཏེ་གཡོ་བཞིན་གྱི་སོར་མོ་ཟེར་ནི་ད། ཡལ་ག་དང་ལོ་མ་ཟེར་བ་དེ་སོར་མོ་ཡིན་གྱི་ང་ཚོ་འདྲེ་འདྲེ་ཞིག་ཤོག་ཟེར་ཡ་ཞོར་ལ། འོ་ང་སོར་མོ་ཡིས་ད་ག་བདག་ལ་འབབ་པར་བྱེད་ང་སྐད་བཏང་འདུག་ཟེར་བ་དང་འབབ་པར་བྱེད་དོ། འོ་ན་འདི་འདྲ་འོ་ད་དེ་ཡིན་ཙང་ང་ཕར་འགྲོ་ཡིན་ཟེར། ཕ་གིའི་ཤིང་དེ་ང་སྐད་བཏང་ད་ཆུ་བླུག་རོགས་ཞེས་ཟེར་གྱི་འདུག་པ་སྐད་ཞེས་བ་དང་དེ་ཙང་ཕར་འགྲོ་ནི་ཆ་ལེན་མ་དེར་སོང་ནས། ད་མོ་ཕར་ཤིང་དེ་རྩ་ལ་འགྲོ་བཞིན་ནས་ག་རེ། ཕྱིན་ཅི་ནི་ཤིང་ལ་ཉེ་སྟེ་འགྲེང་ཞིང་ནི། ད་ཤིང་ལ་ཉེ་ནས་ཉེ་ལ་ན་འདྲ་ཉེ་གི་ཡོང་སོང་། མཁྱེན་པ་འོང་དུ། ཤིང་ལ་ཉེ་ནས་ནི་མོ་འགྲེང་ཞིང་ནི་ཡར་ལངས་ནས་བསྡད་པའི་ཞོར་ར་དེ་ཟེར་བ་ད། དེ་ནི་བུ་རང་ཡིན་པ་ད་ག་ན་ཆ་ལེན་མ་འདིར་བྱུང་སྲིད་དུ་འོ་ཁྱོད་ད་ག་རང་དེ་བསྡད་ད་ཟེར་ཞོར་ར། ཆ་ལེན་མ་ཁྱོད་ད་ག་རང་དེ་ད་ག་རང་ལ་ནི་དེ་བསྡད་ད་མོ་ཡར་ལངས་དེ་ལྟ་དེ་ར། དེ་ནི་ཁྱོད་དང་ལྷན་ཅིག་པའི་ཤིང་། ཁྱོད་དང་ལྷན་ཅིག་པའི་གེ་སར་གྱི་ཤིང་ལྗོན་པ་འདི་འཁྲི་ཤིང་དང་བཅས་པ་བཞིན་དུ་མཐོང་ངོ་། ད་མོ་གིས་བསྟོད་པ་བྱེད་པ་ལ། ཁྱོད་དང་ལྷན་ཅིག་པའི་ཤིང་ད་མོ་ག་རེ་ད་ལྟ་ཕར་འདི་ཤིང་གི་ལ་ཁེན་ནས་བསྡད་སོ། ཁེན་བསྡད་ཡོང་ཙམ་པ་ད་ག་རེ་ག་རེ་བ་ད་ག་རེ་ཟེར་བ་ལ་ན། ཁྱོད་དང་ལྷན་ཅིག་པ་ཟེར་ཁྱོད་དང་མཉམ་དུ་ཡོད་པའི་ཤིང་གེ་སར་གྱི་ཤིང་བྱོས་ར། ཤིང་འདི་ག་རེ་ན། འཁྲི་ཤིང་དང་བཅས་པ་ཟེར། ཁྱོད་མཉམ་དུ་ཡོད་རྒྱུ་ཤིང་འདི་ད་ག་རེ་འཁྲི་ཤིང་ཡོད་རྒྱུ་རོ་འདུག་ཤིང་འདི་སྒང་ལ་འཁྲི་ཤིང་ཅིག་ཡོད་རྒྱུ་རོ་འདུག་འཁྲི་ཤིང་དང་ང་ཚོ་ཤིང་འདི་སྒང་ལ་འཁྲི་ཤིང་ཅིག་ཡོད། ད་མོ་ཟེར་ག་ཟེར་ཤ་ཀུན་ཏ་ལ་ཁྱོད་རང་འཁྲི་ཤིང་ནང་བཞིན་འདུག་ཟེར། འཁྲི་ཤིང་ནང་བཞིན། ཤིང་སྡོང་འདི་སྒང་ལ་འདུག་སེ་མོ་བསྡད་དེ་ཡོད་ར། འཁྲི་ཤིང་ལ་ནི་ད་གཟུགས་པོ་འཁྲི་ཤིང་དཔེ་མཉེན་པོ་ར། འོ་དེ་མཉེན་པོ་དེ་རྣམ་པ་དེ་གསུང་དགོས་རེད། ད་དེ་ཡིན་ཙང་ཁྱོད་རང་ད་ལྟ་གེ་སར་གྱི་ཤིང་གི་འཁྲིས་ལ་ལངས་དུས་ཙམ་པ་ག་རེ། གེ་སར་གྱི་སྒང་ལ་ད་འཁྲི་ཤིང་ཞིག་ཡོད་ཀྱི་འདུག་ཟེར་བ་ད། དཔེ་ཡིན་སྐད་ཆ་སྙན་པོ་ཞིག་འོ་ད། དེ་ནི། ཆ་ལེན་མ་གིས་མོ་ལ་ལབ་སོང་ཡང་ཅིར། ཀྱེ་ཟེར། འོ་དེ་ཡིན་ཙང་ཁྱོད་ལ་པྲི་ཡམ་བ་ད་ལ་རེད་ཟེར་ཞོར་ར། པྲི་ཡམ་བ་ད་དོན་དག་ཁོ་རང་ག་རེ། པྲི་ཡམ་བ་ད་ལབ་ན་སྐད་ཆ་སྙན་པོ་ཞིག་ཡིན་ཟེར་བ་ད། མི་ཁོ་རང་། སྙན་མ་ཟེར་ཞོར་ར། སྙན་པར་སྨྲ་བ། པྲི་ཡམ་པྲི་ཡ་ལབ་ན་དགའ་བ་དང་སྙན་པར་དོན་དག་ར། བ་ད་ལབ་ན་ཞེན་མཁན། དེ་ཡིན་ཙང་མོ་ལབ་ད་ཁྱོད་དེ་ཡིན་ཙང་ཁྱོད་མིང་ཁོ་རང་སྙན་པར་སྨྲ་བ་ལབ་འདུག་ཟེར་ཞོར་ར། སྨྲ་བ་ཞེས་པ་ང་ཚོ་ཁ་ཡག་པ་ཁ་ཡག་པ་དེ་ནི་ཡོད་ར། ཁ་ཡག་པོ་ཁ་སྙན་པོ་ཞིག་ཁྱོད་མིང་ཁོ་ད་ག་རང་རེད་འདུག་ཟེར། ད་མོ་ལ་བསྟོད་པ་བཏང་ད། བསྟོད་པ་བཏང་ཙང་མོ་ཕར་ད་ག་རང་འོ་ཁྱོད་དེ་ཡིན་ཙང་ཁྱོད་ལ། མ་འཇམ་པ་འཇམ་པ་ཟེར་ན་སྐད་ཆ་སྙན་པོ་ཞིག་གི་ཞོར་ར། འོ་དེ་ལབ་ལ་ཟེར། ད་ནི་རྒྱལ་པོ་གི་ཡང་ད་རྒྱལ་པོ་བཀོད་དེ་ར། ང་རྒྱལ་པོ་ཁོ་ལ་སུ་སུ། མ་འཇམ་མ་ཡིན་ཡིན་དུ་སེམས་མོ། མེ་བ་དེ་བཞིན་ཁོ་ན་ཟེར། འོ་ད་མོ་སྐད་ཆ་སྙན་པོ་ཞིག་གི་ད་ཡིན་ནི་ཡིན་ན་ཡིན་ཡིན་ན་ཡིན། མོ་རང་ཤེས་ཀྱི་ད་ག་རང་རེད་ཤག་ཟེར་ཞོར་ར། ད་ག་རང་མཐོང་གི་འདུག་ང་རང་གིས་ད་ག་རང་མཐོང་གི་འདུག་ཟེར་བ་ད་ཁོ་རང་གིས་ད་ག་རང་ཁོ་རང་ཤེས་དེ་ར་ད། དེ་ནས་གསེར་གྱི་འདབ་མའི་མདངས་ལྡན་ཆུ་ཡི་རི། ད་མོ་ཡང་རྒྱལ་པོ་གི་ཚིགས་བཅད་ཞིག་སྐྱེ་རོགས་རེད། ཚིགས་བཅད་ལ་ད་ཚིགས་བཅད་ཀྱི་ལམ་ནས། གསེར་གྱི་འདབ་མའི་མདངས་ལྡན་ཆུ་ཡི་འགྲོས། ཡིད་འོང་ལྕུག་མའི་རྗེས་བྱེད་ལག་པ་ཟུང་། ཡང་དག་འདོད་འཇོའི་མེ་ཏོག་ལྟ་བུ་ཡི། ལང་ཚོ་དཔལ་གྱི་ཡན་ལག་རྣམས་ལ་འཁྱུད། ད་ག་སོགས་ལ་ན། གསེར་གྱི་གསེར་དུ་གྱུར་པའི་འདབ་མ་ཡི་མདངས་དང་ལྡན་པ། ཆུ་ཡི་འགྲོས། ཆུ་འགྲོས་ཟེར་ན་ང་ཚོ་ཁབ་ཟེར་བ་ར། ཆུ་འགྲོས་ཡིན་ཟེར་བ། ད་ག་ལ་ན་མེ་ཏོག་དམར་པོ་རེད་ར། མེ་ཏོག་པད་མ་ལ་སོགས་དམར་པོ་མདོག་བྱོས་ར། དེ་ལྟ་བུའི་ཆུ་འགྲོས་དང་ལྡན་པ། དེ་ནི་ཡིད་འོང་ལྕུག་མའི་རྗེས་བྱེད། ལྕུག་མ་ལ་ཡི་དེ་ང་ཚོ་ཡང་། ལྕུག་མ་ལ་ཡི་དེ་ཡི་གེ་དེ་རེད། ཤིང་ལྕུག་མ། ང་ཚོའི་ཚང་གི་ལ་ཆ་ཆ་ལྕུག་པ་ལྕུག་བྱེད་ཀྱི་ར། ས་དེ་མེད་པ་ཞིག་ལྕུག་མ་ཟེར་ཙམ་པ། ང་ཚོའི་ཤིང་གི་ ཡལ་ག་ཁྲ་བོ་ཞིག་དང་། འོ་དེ། ལྕང་མ་ལ་སོགས་པ་ང་ཚོ་ལྕུག་མ་ལ་ན། ཤིང་གི་ཡལ་ག་ཁྲ་བོ་ཞིག་དང་། རེད་རེད། འོ་དེ་ལྕུག་མ་ལ་ན་ཁྲ་བོ་ད་མཉེན་པོ་ཟེར་བ་དང་། ཤིང་གི་ལྕུག་མ་ཟེར་ར། ད་མོ་གི་ལག་པ་ཡང་དེ་ལ་འོ་དེ་ལག་པ་དེ་ལྕུག་མ་ལ་དཔེ་བཞག་རྗེས་བྱེད་ལ་ཡ་དེ་ནི་ང་ཚོས། ཚོང་པ་ས་ཞིག་གི་སྒྲ་རེད་བ། རྗེས་འགྲོ་བ་དང་རྗེས་བྱེད་པ་ལ་དེ་ལག་པ་སོང་ན་ལག་པ་གཉིས་དེ་ག་འདྲ་བོ་འདུག་ལབ་ན་ལྕུག་མ་ནང་བཞིན། ཡིད་དུ་འོང་བའི་ལྕུག་མ་ནང་བཞིན་འདུག་ཨ་ནི་ཡང་དག་འདོད་འཇོའི་མེ་ཏོག་ལྟ་བུ་ཡིན། ཡང་དག་འདོད་པར་བྱ་བ། མི་སུ་ཡིན་ན་ཡང་འདོད་པ། མངོན་པར་འདོད་པ་གི་ཨ་ནི་མེ་ཏོག་ལྟ་བུ་ཡོད་རྒྱུ་གི་ལང་ཚོ་ཡི་དཔལ་དེ་གི་ད་ག་ལ་ཡན་ལག་རྣམས་ལ་འཁྱུད་ལ་བརྩོན་པ། མོ་ཡན་ལག་ཚང་མ་ག་རེ་ལང་ཚོ་ཡི་དཔལ་དེ་མེ་ཏོག་ནང་བཞིན་ཡོད་རྒྱུ་གི་ལང་ཚོ་ཡི་དཔལ་དེ་ད་ཁྱབ་བསྡད་ཤག་ཟེར་བ་དང་། ཁྱབ་ཟེར་ན་རེད་གང་དེ་གཟུགས་པོ་ཚང་མ་དཔེ་སྣང་བ་འགྲོ་འདུག་ཟེར་བ་ད། ལང་ཚོ་གི་ནང་ལ་ལང་ཚོ། ལང་ཚོ་མ་ནང་ལ་ལང་ཚོ་དེ་གི་དཔལ་བྱེད་རོགས། དཔལ་དེ་གི་ད་ག་ལ་ན་ཡན་ལག་རྣམས་ལ་འཁྱུད་ལ་བརྩོན་པ། དེ་ཡང་སྐད་ཆ་བཤད་སྟངས་ཅིག་རེད། ཡན་ལག་ཚང་མ་ད་གཟུགས་པོ་དང་ད་ང་ཚོ་ཡན་ལག་ལྔ་ལ་སོགས་པ་མགོ་དང་། ལག་པ་དང་རྐང་པ་ལ་སོགས་པ་མང་པོ་ཞིག་བ་སྐེད་པ་ལ་སོགས་པ། འོ་འདི་ཚང་མ་ད་ག་ལ་ན། མེ་ཏོག་ལྟ་བུ་གི་ལང་ཚོ་གི་དཔལ་གྱིས་འཁྱུད་དེ་ཞེས་ན་ལང་ཚོ་གི་དཔལ་གྱིས་དེ་དཔལ་དེ་བརྒྱན་ཏེ་ཞེས་སོ། ད་མགོ་ནས་རྐང་པ་བར་དུ་ཚང་མ་དཔེ་སྙིང་རྗེ་མོ་ཞིག་འདུག་ཟེར་བ་དང་། འགྲིག་སོང་། ད་དེ་ཡིན་ཙང་ག་ལ་ན་ཨ་ནི་ད་ངས་སྒང་ལ་པྲི་ཡ་བ་ད་དེ་ག་རེ་ཁྱོད་རང་ལྕུག་ཕྲན་ནང་བཞིན་མཐོང་གི་འདུག་ཨ་ད་འཁྲི་ཤིང་ནང་བཞིན་མཐོང་གི་འདུག་བསམ་པ་འོ་དེ་དངོས་གནས་རེད་ཟེར་ར། མོ་སྐད་ཆ་སྙན་པོ་བཤད་མཁན་ད་ཡིན་སྲིད་རེད། ཡིན་ནའི་ད་ག་རང་མོ་བཤད་རྒྱུ་དེ་ད་ག་རང་རེད་ཤག་ཟེར། ང་རང་གིས་ད་ག་རང་མཐོང་གི་འདུག་ཟེར་རྒྱལ་པོ་འདུག་ཟེར་བ། དེ་ནི། མ་ནི་མ་ཡི་ག་ལ་ན་ཀྱེ་འཆར་ལྡན་མ་ཁྱོད་གང་ལ་ནགས་ཀྱི་འོད་ཟེར་མ་ཞེས་རྟག་ཏུ་འབོད་པ། བདག་པོ་ཨ་མའི་རྐང་འཐུང་གི་ཆུང་མར་གྱུར་པའི་མ་ལི་ཀ་སེར་པོ་འདིའི་ཕྱི་ན་ཅི་ཁྱོད་དེ་ལ་ཆུ་སྦྱིན་པ་བྱེད་པར་གྱུར་ཏམ། ད་ག་ཟེར་ན་འཆར་ལྡན་མ་མ་ནི་མ་ལ་ཡི་ག་འཆར་ལྡན་མ་ཟེར་བ་དང་འཆར་ལྡན་མ་ཁྱོད་གང་ལ་ཁྱོད་ཀྱིས་ཁྱོད་དེ་ཁ་ལ་ནམ་རྒྱུན་ནགས་ཀྱི་འོད་ཟེར་མ་ལ་ཡི་ནི་རྟག་པར་སྐད་བཏང་བསྡད་ས་ཞིག་ཡོད་རོ། དེ་ཟེར་བ་དང་། ཁྱོད་གང་ལ་ནགས་ཀྱི་འོད་ཟེར་མ་ཞེས་རྟག་ཏུ་འབོད་པ་ལབ་ན་ཁྱོད་ཀྱིས་ད་ག་རེ་གང་ལ་ལབ་ན་ཇིས་ཀོ་ལ་ཟེར་རོ། ཨ་ནི་ནགས་ཀྱི་འོད་ཟེར་མ་ལ་ཡི་དེ་མོ་གི་ཤིང་གཅིག་གི་མིང་ལ་ད་མོ་གི་ནམ་རྒྱུན་ག་རེ་ནགས་ཀྱི་འོད་ཟེར་མ་ལབ་ན་མོ་རང་གི་མིང་ཅིག་བཏགས་བཞག་ཡོད་རེད། འཆར་ལྡན་མ་ཡི་ཡོད། ཨ་ནི་ཁྱོད་རང་གིས་རྟག་པར་ནགས་ཀྱི་འོད་ཟེར་མ་ནགས་ཀྱི་འོད་ཟེར་མ་ལབ་ས་དེ་ཨ་ནི་བདག་པོ་ཨ་མ། ཨ་མ་ལ་ཟེར་མ་སོ་ཨམ་སྡོང་ཡོད། རྐང་འཐུང་ལ་ནི་ཤིང་ཡོད། ཨམ་སྡོང་གི་ཟེར་བ་ཨ་མའི་རྐང་འཐུང་གི་ཆུང་མ་ཟེར་ན་ད་ཨམ་སྡོང་དེ་བདག་པོ་ཡིན་གྱི་རོགས་ཁྱོ་ག་ཡིན་པ་རོགས་ཞིག་ཡོད། ཨ་ནི་མ་ལི་ཀ་ཟེར་འདི་སྐབས་ཟེར་ཡ་དེ་མ་ལི་ཀ་ཟེར་བ་དང་། མ་ལི་ཀ་ཟེར་ར། མ་ལི་ཀ། མ་ལི་ཀ། མ་ལི་ཀ་ལ་ནི་མེ་ཏོག་དེ་མ་རེད། མེ་ཏོག་ནི་མེ་ཏོག་མ་ལི་ཀ་ལ་རོ། འདི་ཡིན་རྒྱུ་དེ་འཁྲི་ཤིང་གཅིག་མིན། ད་མཚམས་མཚམས་ང་ཚོ་མ་ལི་ཀ་ཟེར་དེ་འཁྲི་ཤིང་གཅིག་ལ་སྐྱེས་པའི་མེ་ཏོག་དེ་ལ་ཡང་མ་ལི་ཀ་ཟེར་རོ། ང་ཚོ་མེ་ཏོག་མ་ལི་ཀ་ལ་དེ་ཚོ་མེ་ཏོག་དཀར་པོ་ཞིག་མིན་ཟེར་རོ། འདི་སྐབས་སུ་ད་འཁྲི་ཤིང་། ཤིང་གཅིག་མིན། ཤིང་དེ་ལ་ཡང་མེ་ཏོག་དེ་ལ་ཡང་མ་ལི་ཀ་ཟེར་ཡོད་མེད་རོ། ད་འདི་སྐབས་ཟེར་དེ་འདི་ཡིན་ཟེར་བ་རེད། ཨམ་སྡོང་ཞིག་རོ། ཨམ་སྡོང་དང་མ་ལི་ཀ་འཁྲི་ཤིང་ཞིག་དང་འོ་དེ་ཡིན་ཟེར་བ་དང་ད་དེ་ག་ལ་མོ་ཡིས་རྟག་པར། ནགས་ཀྱི་འོད་ཟེར་མ་ནགས་ཀྱི་འོད་ཟེར་མ་ཟེར་གྱི་ཟེར་རོ། དེ་ཡིན་ཙང་ཁྱོད་རང་གིས་ནགས་ཀྱི་འོད་ཟེར་མ་ཟེར་ས་གི་ཨ་ནི། ཨམ་སྡོང་གི་ཆུང་མ། བདག་པོ་ཨམ་སྡོང་གི་ཟེར་ཙམ་མ་ག་རེ། ཁྱོ་ག་ཨམ་སྡོང་ཡིན་རྒྱུ། ཨམ་སྡོང་ཡིན་རྒྱུ་ཆུང་མ། ཨ་ནི་མ་ལི་ཀ་འཁྲི་ཤིང་ཞིག་རོ། འཁྲི་ཤིང་གི་འདི་འདུག་ཁྱོད་རང་གིས་རྟག་པར་ག་རེ། ནགས་ཀྱི་འོད་ཟེར་མ་ཟེར་ས་གི་ད་མ་ལི་ཀ་ཟེར་བ་དེ་འདི་ལ་འདུག་འདི་ཁྱོད་རང་གིས་མཇལ་རེད་ཟེར། ད་མོ་གིས་ཆུ་བཏུང་འདུག་ད་འདི་ལྷ་ཡིན་གྱི་རོ། ལྷ་ཟེར་ན་སུ་ཞིག་ལ་ཡོད་ཀྱི་ད་མོ་གིས་ཟེར་བ་དྲན་པ་སོང་། དེ་ལ་ཁྱོད་ཆུ་སྦྱིན་པ་རྒྱབ་ཀྱི་ན་ཁྱོད་རང་གིས་ཆུ་དང་དྲན་པ་བྱས་རེད་ཟེར། ད་འཆར་ལྡན་མ་ག་དེའི་རྗེས་པ་ནི་བདག་ཉིད་བྱེད་པ་ཡིན། འོ་ད་དེའི་རྗེས་སུ་ན་ད་ང་བྱེད་པ་རེད་ཟེར་བ། དེ་ད་ང་དང་གཅིག་པ་ཡིན་ཟེར་བ་ད་འདུག་ཟེར། དེའི་རྗེས་པ་ནི་བདག་ཉིད་བྱེད་པ་ཡིན་ནོ། ཨ་ནི་འཁྲི་ཤིང་ལ་བརྟེན་ནས་ད་མོ་གིས། དེ་ད་ག་བ་བྱེད་དེ་ད་ང་གཉིས་གཅིག་པ་རེད་ཟེར་ཞོར་ད་མོ་དེ་ད་ངས་ག་དུས་ནས་བྱེད་ཀྱི་མ་རེད་ཟེར། མོ་རང་དམིགས་བསལ་གྱི་དགའ་ས་ཅིག་ཡིན་པ་ར། དེ་ཙམ་མོ་མིང་ཁོ་རང་ག་རེ། ནགས་ཀྱི་འོད་ཟེར་ཅན་མ་ལ་ནི་བཏགས་འདུག་ད་མོ་གིས་ག་རེ་ད་འཁྲི་ཤིང་འདི་ལ་ལྟ་ཞིག་ནི་རོ། ད་ ད་ལྟ་མ་ལི་ཀ་ཟེར་དེ་གོ་ད། མ་ལི་ཀ་དེ་ལ་བལྟས་དེ་ནི་ག་རེ་ད་མོ་ཡི་ཅིག་མཐོང་ཡིན་གྱི་རོ། ད་ག་ལ་ཨེ་མ་ཟེར། འཁྲི་ཤིང་གཞོན་ནུ་མ། རྐང་འཐུང་དང་བཅས་པ་འདི་ལ། ཡིད་འཕྲོག་པའི་དུས་ཀྱི་འགྱུར་བ་དག་ཟེར་ཏེ། ད་འཁྲི་ཤིང་གཞོན་ནུ་མ་རྐང་འཐུང་དང་བཅས་པ་ཟེར་ནས་མ་རེད། འཁྲི་ཤིང་དེ་ནི་མ་ལི་ཀ་ཟེར་བ། མ་ལི་ཀ་དེ་དང་ནི་རྐང་འཐུང་ཟེར་དུས་འདི་བ་སོ་ཤིང་ཨམ་སྡོང་ཟེར་བ་ར། ཨམ་སྡོང་དང་ཁོ་གཉིས་མཉམ་དུ་ཡོད་ར། དེ་ཡིན་ཙང་དེ་གཉིས་ད་ཡིད་འཕྲོག་པའི་དུས་ཀྱི་འགྱུར་བ་ཟེར། ད་ཁོ་གཉིས་ཀྱི་ད་ལྟ་གི་གནས་སྐབས་ཡོད་ར། གནས་སྐབས་དེ་ག་རེ་ན་ཡིད་འཕྲོག་པའི་དུས་དེའི་འགྱུར་བ་དེ་ད་མཐོང་གི་འདུག་ཟེར་བ། ཟེར་དེ་ཟེར་ན་གཙོ་བོ་མཐོང་གི་འདུག་ག་ལ་ན། ནགས་ཀྱི་འོད་གསལ་མའི་ལང་ཚོའི་མེ་ཏོག་ནི་ཤེར་ཟེར། འདི་ག་ཟེར། ནགས་ཀྱི་འོད་གསལ་མ་ཟེར་དེ་མོ་གི་ག་རེ་མ་ལི་ཀ་དེ་ལ་བཏགས་བྱ་རྒྱུ་ར་མིང་། འོ་དེ་ཡིན་ཙང་ནགས་ཀྱི་འོད་གསལ་མ་གི་ལང་ཚོ་གི་མེ་ཏོག་ཡང་ཤར་ཏེ་ཤག་ད་ག་རེ་ན་མ་ལི་ཀ་དེ་ལ་མེ་ཏོག་སྐྱེས་ཏེ་ཤག་ཟེར་བ་གཅིག་རོ། ད་ཁོ་ཚོ་གི་དེ་ཁོ་གཉིས་ཕར་ཚུར་ཁྲེལ་བྱས་ནས་ད་ག་རེ། དུས་ཀྱི་འགྱུར་བ་ཁོ་གཉིས་ཡིད་འཕྲོག་པའི་དུས་ཀྱི་འགྱུར་བ། དུས་ཀྱི་འགྱུར་བ་དང་ཁོ་གཉིས་ཀྱི་འགྱུར་བ་བྱོས་རོ། ད་མདོར་བསྡུ་ན་འདི་ཟེར་བ་རེད། འདིའི་ཤུགས་ནི་ག་རེ་ཟེར་བ་རེད་ན། ཨམ་སྡོང་དང་ད་ལྟ་འཁྲི་ཤིང་མ་ལི་ཀ་ཁོ་གཉིས་དགའ་བོ་ཡིན་པ་འདྲ་བོ་རྣམ་པ་ཟེར་བ་ད། ཁོ་གཉིས་དགའ་བོ་ལ་བུ་བྱས་ནས་ཁོ་གཉིས་འཆམ་པོ་ཆགས་ནས་ག་རེ་ཨ་ནི་ཁོ་གཉིས་ཀྱི་འབྲས་བུ་འདྲ་བྱུང་ཤག་ཟེར་བ་ད། ད་ནི་ག་ལ་ན་མེ་ཏོག་འདུག་ད་ག་རེ་བྱས་ལ་ན་ནགས་ཀྱི་འོད་གསལ་མ་དེ་མ་ལི་ཀ་ཡོད་ར། མ་ལི་ཀ་དེ་ལ་ག་ལང་ཚོ་གི་མེ་ཏོག་ཤར་ཏེ་ཤག་ད་མེ་ཏོག་ང་ཚོ་མེ་ཏོག་སྐྱེ་ཡོང་གི་ཡོད། འོ་དེ་མེ་ཏོག་སྐྱེས་ཏེ་ཤག་དེ་ནི་འཇམ་ལ་མཉེན་པའི་ཨ་མའི་ལོ་འདབ་ན་ནི། ད་ཨམ་དེ་ལ་ཡང་ག་རེ་ད་ལོ་མ་དེ་སྐྱེ་ཡོང་བ་ཞིག་ར། ལོ་མ་འབུས་ལས་ཡོང་ཟེར། འོ་དེ་ཟེར་བ་ད་ལོ་མ་རྣམས་ནི་ལོངས་སྤྱོད་པར་འོས་པ་ཉིད་དུ་གྱུར་ཏོ། ད་ཁོ་གཉིས་དུས་ཀྱི་འགྱུར་བ་འོང་ད་དུས་ཐོན་ཐོན་འོང་དུ་མཉམ་པ་འབྲས་བུ་རུ་དེ་ར་ཐོན་འོང་དུས། དེ་ནི་ཡང་པྲི་ཡང་བ་ད་འཛུམ་མི་དུས་པྲི་ཡང་བ་ད་དེ། འདི་མ་བྱ་ཡ་ད། ད་འདི་དེབ་བྲིས་མཁན་གྱིས་འདི་ཡག་པོ་མ་ཧ་མ་གོ་ནི་འདི་ཡག་བྱ་དོ་ནང་བཞིན་འདི་མ་བྱ་ཡ་ད། པྲི་ཡང་བ་ད་སྐད་ཤེས་པ་ད་འཛུམ་མུལ་དེ་ལ་ན་མོ་རང་གད་མོ་ཤོར་ཕྱིན་ཡོད། ཁྱེད་རང་མ་གི་འདྲེ་ལར་བ་ད་མོ་གི་འཁྲི་ཤིང་ན་ད་ནི་འདྲེ་འདུག་ཟེར་ནས་མོ་སྐད་ཤེས་འོང་གོ་ར་ཡིན་ཙང་། པྲི་ཡང་བ་ད་གི་ད་གད་མོ་ཤོར་ཡ་བྱེད་རང་། ཡང་འདི་གད་མོ་ཤོར་ཡང་ཟེར་འཛུམ་སྟོན་གྱི། ད་ཁ་མོ་གི་ཞིག་ལ་ཉེ་དུ་བོར་ད། ཨི་མ་མི་མ་ད་མོ་གྲོགས་མོ་ཤེས་མ་ད་ལ་གི་ར། བྱ་ལས་མ་ལ་གོ་མ་ད་མོ་ལ་དེ་མ་མི་མ་ལ་ནི་སྐད་ལ་ནི། གང་གི་སླད་དུ་བྱ་ལེན་མ་ནགས་ཀྱི་འོད་གསལ་ཅན་མ་ལ་ནན་ཏན་ལྟ་བར་བྱེད། ག་རེ་བྱས་ནས་ཡིན་བྱ་ལེན་མ་གི་ནགས་ཀྱི་འོད་གསལ་ཅན་མ་ད་ལྟ་མ་ལི་ཀ་ཞོ་ར། ཨམ་སྡོང་དང་། ད་ལྟ་ཡི་འཁྲི་ཤིང་ཞིག་འདུག་མ་ལི་ཀ་ལ་ཡི། མ་ལི་ཀ་དེ་ལ་མོ་གར་ཚང་མོ་ནགས་ཀྱི་འོད་གསལ་ཅན་མ་ལ་འདུག་འོ་ད་ག་ལ་ན་མ་མི་མ། པྲི་ཡང་བ་ད་སྐད་ཤེས་བ་ད་མ་མི་མ་འདི་ཁྱོད་འདི་བྱ་ལེན་མ་གི་ལ་ལྟ་ནས་ནི་སྐད་ཤེས་འདོད་ར་དེ་ཡིན་ཙང་མོ་ལ་མ་མི་མ་དེ་ལ། ག་རེ་བྱས་ནས་ཟེར་གང་གི་སླད་དུ་ལབ་ན་ག་རེ་བྱས་ནས་ལབ་པ། ག་རེ་བྱས་ནས་ནི་བྱ་ལེན་མ་གིས་ནགས་ཀྱི་འོད་གསལ་ཅན་མ་དེ་ལ་ནན་ཏན་དུ་ནི་ལྟ་དེ་ར་མོ། ད་མོ་དེ་མཐོང་གོ་ར་ན་མེ་ཏོག་སྐྱེས་ཏེ་ནན་ཏན་དུ་ར་ཞིག་ལབ་ན་ལུས་པས་ཨིན་ཇི་ཞིག་ན་ག་རེ་ཕོ་ཀ་སི་བྱས་ནས་ལྟ་དེ་ར། ག་རེ་བྱས་ནས་འདི་ལྟ་དེ་གི་ཁྱོད་ཧ་གོ་ཡོད་ཟེར་ད། འདི་མ་མེ་མ་ཡོད་ཁོ་ད་ཁོ་གཉིས་སྐད་ཤེས་པ་ད། ཨ་ནི་མ་མེ་མ་ཡོད་ད་ན་པྲི་ཡང་བ་ད་ལ་ག་རེ་ཟེར་བ་རེད་གྲོགས་མོ་མི་ཤེས་ཀྱིས་མི་ཤེས། མི་ཧ་གོ་མེད་ལབ་ད་ག་རེ་རེད་ཟེར། ད་མོ་གི་ལག་བར་ད་པྲི་ཡང་བ་དེ་ད་ཇི་ལྟར་ནགས་ཀྱི་འོད་གསལ་མ་འདི་མཐུན་པའི་རྐང་འཐུང་དང་ལྷན་ཅིག་པ་བཞིན་དུ། བདག་ཀྱང་བདག་ཉིད་མཐུན་པའི་བདག་པོ་དང་ལྷན་ཅིག་ཏུ་ནམ་ཞིག་ན་གནས་པར་འགྱུར་རོ་སྙམ་དུ་རྗེས་སུ་སེམས་ཤིང་ལྟའོ་ཟེར་བ་ད། ད་པྲི་ཡང་བ་ད་ཡང་སྐད་ཆ་ག་ཟེར་ན། ད་མོ་ག་དྲན་ག་ཁྱོད་མོ་ག་དྲན་ག་མོ་ཧ་གོ་བར་ཟེར་བ་ད། ད་ལྟ་མ་མེ་མ་ལ་དེ་ཧེ་མ་མེ་མ་མོ་ག་དྲན་ག་མོ་ག་ཞིག་ཕ་གི་ལ་ལྟ་བསྡད་པ་ཁྱོད་ཧ་གོ་བས་ལ་ནི་ཧ་གོ་མེད་ག་རེ་རེད་ཟེར་བ་ན་མོ་ལ་བ་ད། ད་བྱ་གུ་དང་ལ་གི་བྱ་ལེན་མ་གི་ག་རེ་བསམ་གོ་ལ་ན། ནགས་ཀྱི་འོད་གསལ་ཅན་མ་འདི་ཡི་ལ་ཅི་མ་མ་ལི་ཀ་ཚོ་རོ། མཐུན་པའི་ལ་ན་ཁོ་རང་དང་སེམས་མཐུན་པ། ཁོ་རང་དང་འདི་མཐུན་པ་རོ། མཐུན་པའི་རྐང་འཐུང་དང་ལྷན་ཅིག་རྐང་འཐུང་ཟེར་འདི་ག་ས་ཨམ་སྡོང་ཟེར་བ་དང་། ད་མདོར་བསྡུ་ན་ག་རེ། མ་ལི་ཀ་དེ་ནི་ཨམ་སྡོང་མཉམ་དུ་ནི་མཉམ་དུ་ལྷན་ཅིག་པ་བཞིན་དུ་ཁོ་གཉིས་མཉམ་དུ་བསྡད་སྡོད་ར། ཁོ་གཉིས་འགྲོགས་སྡོད་ར། ཁོ་གཉིས་འགྲོགས་ན་ཁོ་གཉིས་འཆམ་པོ་ཆགས། དེ་ནང་བཞིན་གྱི་ནི། དེའི་ཡོ་བ་དེ་ནང་བཞིན་གྱི་ནི་བྱ་གུ་འདི་ལ་ང་རང་ཡང་ཟེར་བ་ད། བདག་ཀྱང་། འདི་པྲི་ཡང་བ་ད་སྐད་ཤེས་པ་ད། བདག་ཀྱང་ག་རེ་བདག་ཉིད་མཐུན་པའི་ད། བྱ་ལེན་མ་ང་རང་ཡིན་ན་ཡང་། ང་རང་མཐུན་པའི་བདག་པོ། ད་དགའ་བོ་ཟེར་ན་ད་ཁྱོ་ག་སུ་ཞིག་ལས་ན་ར། བདག་པོ་དང་ལྷན་ཅིག་པའི། ལྷན་ཅིག་ཏུ་ནམ་ཞིག་ན་གནས་པར་འགྱུར་ད། ད་པྲི་ཡང་བ་ད་གི་མ་ཡོང་བ་ག་རེ་ག་རེ་ནི་ཧ་གོ་མ་རེད་ཟེར་ན་ད་མོ་ཡང་འདི་བསམ་དགོས་རེད་ཟེར་བ་ད། བྱ་གུ་འདི་ལ་ག་རེ། མ་ལི་ཀ་དང་ཨམ་སྡོང་གཉིས་མཉམ་དུ་ཡོད་པ་ནང་བཞིན་ནི་ང་ཡིན་ན་ཡང་ང་རང་དང་མཐུན་པའི་བདག་པོ་དེ་དང་མཉམ་དུ་ག་དུས་ཤིག་ན་ནི་མཉམ་དུ་ཆགས་ཀྱི་རེད་ཟེར་ཞོར་ལ། རེད་ཟེར། དེ། བདག་ཉིད་བདག་ཀྱང་བདག་ཉིད་མཐུན་པའི་བདག་པོ་དང་ལྷན་ཅིག་ཏུ་ཟེར་བ། ནམ་ཞིག་ན་ག་དུས་ཤིག་ལ་གནས་པར་འགྱུར་ལ་མཉམ་དུ་བསྡད་ཀྱི་རེད། བསྡད་ཡ་ཆགས་ཀྱི་རེད། སྙམ་ནས་མཉམ་དུ་ཟེར་ཞོར་ལ་ཨ་འདྲེ། པྲི་ཡང་བ་ད་སྐད་ཤེས་པ་ད་པྲི་ཡང་བ་ད་ག་རེ་བྱ་གུ་ལ་འདྲེ་བསམ་དགོས་རེད་ཟེར་བ་ད། མོ་ཡན་འདྲེ། ད་དེ་དེའི་སྐབས་སུ་མོ་ག་དྲན་ལ་འདྲེ་དྲན་དགོས་རེད་ཟེར་བ་ད། སྙམ་དུ་རྗེས་སུ་སེམས་ཤིང་ལྟའོ། ད་མོ་ཡང་འདྲེ་དྲན་ནས་ད་ལྟ་དེ་རེད་ཟེར་བ་ད། ཁྱོད་ག་རེ་ཟེར་ནས་འདྲེ་ལྟ་དེ་ཧ་གོ་ཡོད་ན་ཧ་གོ་མེད་ར་ཨ་འདྲེ་རེད་ཟེར་བ་ད། རེད་ཟེར། ད། བྱ་ལེན་མ་རྨད་དུ་བྱུང་བ་དང་བྱས། ད་འདི་ཡང་ངོ་ཚ་མ་འོ་ལ་བྱས་རེད། ད་བྱ་ལེན་མ་ལས་བྱ་ལེན་མ་ག་རེ་ལབ་ན་རྨད་དུ་བྱུང་བ་ལ་སེམས་པ་ག་རེ་ཟེར་ཧང་སང་ཡ་ཅག་པ་ད་མོ་སྐད་ཆ་འདྲི་བྱས་ན་མོ་གི་སེམས་ལ་འདི་དྲན་གོ་མ་རེད་ད། དྲན་གོ་མ་རེད་ད། ད་མི་སོ་སོ་དྲན་ལ་སེམས་ལ་མ་དྲན་ང་ཚོ་རྒྱ་གར་ཚོ་ཨེག་ཊིང་ཨ་འདྲ་ཁོང་ཞིག་ཏུ་འོ་དེའི་རྣམ་པ་ད་གང་དེ་མོ་ཨེག་ཊིང་དེ་བྱེད་གོ་ད། ད་ག་རེ་ན་བྱ་ལེན་མ་རྨད་དུ་བྱུང་བ་དང་བྱས་ལབ་ན་དོན་དག་ག་རེ་ཟེར་ཧང་སང་ནས་རྣམ་འགྱུར་དེ་ཡང་ཞུ་རོགས། ཁྱོད་ནི་ཁྱོད་རང་ཉིད་འདི་ལྟར་འདོད་པ་ཡིན། ཁྱོད་རང་ངས་འདི་དྲན་དགོས་རེད་ཟེར་ཞིག་ལ་ང་ཚོ་འདི་ལབ་ཡོད། ད་ཕར་ཚུར་གཉིས་ཙམ། ཁྱོད་རང་ངས་འདི་དྲན་དང་ང་ལ་འདི་གོ་བ་དྲན་དགོས་ཟེར་ཞིག་བུམ་པ་བཏགས་སོང་། ད་བུམ་པ་བཏགས་ན་ད་མོ་འདི་ལ། མོ་འདི་ལ། ད་ངས་ཕ་གི་ཤིང་ནགས་འདི་རྩ་ནས་འདི་སོང་། ད་མོ་བུམ་པ་བཏགས་ན་བུམ་པ་ཡར་བཀྱགས་ད་མོ་འགྲོ་ཡ་དེ་རེད་ཞེས་སོང་། ད་རྒྱལ་པོ། ད་ཡང་རྒྱལ་པོ་ཀྱེ་མ་ནས་རྒྱལ་པོ་ཀྱེ་མ། རྒྱལ་པོ་ལ་སོང་ན་རྒྱལ་པོ་ཁོ་ཚོ་མཉམ་དུ་ཡོད་མ་རེད་ད། མཉམ་དུ་ཡོད་རེད་ན་ཁོ་ཚོ་ཧ་གོ་མ་རེད། ཁོ་ཚོ་ཡོད་ན་ཡོད་མ་རེད། ད་རྒྱལ་པོ་ཀྱེ་མ་འདི་ན་རིགས་ཀྱི་བདག་པོའི་རང་རིགས་ཀྱི་གསང་བའི་རིགས་ཀྱི་ཞིང་ལས་བྱུང་བ་ཡིན་སྙམ་བརྟགས། ད་མོ་ཁོ་ཡི་ག་རེ་ཁོ་རང་གི་ཕྱག་ལེན་མ་དང་བུ་ཡོང་བ་འདི་དང་མ་སྨད་མ་ལ་སོགས་པ་ལྟ་བདེ་བ་རྒྱལ་པོ་གི། ད་ཁོ་ད་ཟེར་ཁོ་ད་ཕྱག་ལེན་མ་སོགས་པ་ད་ཕྱག་ལེན་མ་དེ་ག་རེ་འདི་ནི་འདི་ན་ཟེར་ནས་འདི་ནི། རིགས་ཀྱི་བདག་པོའི་རང་རིགས་ཀྱི་ཞིང་ལས་བྱུང་བ་ཡིན་ཡང་དག་ཟེར་ཏེ་ག་རེ་ན། འོ་ད་ཁོའི་ཁ་ལ་ན། རྒྱལ་པོ་གི་ཕྱག་ལེན་མ་དེ་རིགས་ག་རེ་ཡིན་ཧ་གོ་མ་ལ་གོ། ད་རྒྱ་གར་གྱི་དེ་ཡོད་པ་རིགས་ཅིག་ཡོད། ངོ་མ་ནི་ཞུ་ད་དེང་སང་ཟེར་ཚིག་དང་། རྒྱལ་རིགས་དང་ནི་ག་རེ་བྲམ་ཟེའི་རིགས་དང་། ཨ་ནི་ཆང་ས་རྒྱག་པའི་བཙུན་པ་ག་རེ་རིགས་ཕར་ཚུར་རྒྱག་གི་མི་འདུག་རིགས་སྐྱོ་བ་ཙམ་ཟེར་རྒྱག་མི་འདུག་དེ་ནང་ད་མོ་ཁོ་གི་ད་འདི་ཕལ་ཆེར་རིགས་མཐོ་བོ་ཞིག་ད་ཡིན་ཡིན་རེད་བ་རེད་ཤག་ཟེར་བ་ད། འདི་ནི་རིགས་ཀྱི་བདག་པོའི་རང་རིགས་ཀྱི་ཞིང་རང་རིགས་ཟེར་ན་སོ་སོ་ང་དང་རིགས་མཐུན་པ་ཟེར་བ་ར་དེ་རིགས་བྱུང་བ་ད་ཕལ་ཆེར་ཡིན་ས་རེད། ཡིན་ཡང་དག་ཟེར་ན་ཕལ་ཆེར་ཡིན་ངེས་པ་འདྲ་བོ་ཅིག་རེད་ཤག་ཟེར། ཡང་ན་ནི། ཡང་ན་ཁོ་རང་བསམ་བློ་གཞན་པ་དང་པོ་ར། ཨ་ནི་རྟོག་པ་སྟོན་མ་བྱས་ནས་ད་ང་རང་ངའི་བསམ་བློ་དང་དེ་གཅིག་ད་ད་ག་ཟེར་རེད་ཟེར་བ་ད། ང་རང་ལ་ཁོ་རང་བསམ་བློ་འདི་བདེ་བོ་ར། ཁོ་རང་ག་ལ་ང་རང་གི་རིགས་གཅིག་པ་ཡིན་ས་རེད་ད། རིགས་གཅིག་པ་ཟེར་ན་ཁོ་བསམ་བློ་ག་རེ་བཏང་བ་རེད་ན། ཁོ་གི་ཆུང་མ་ལེན་ཡག་གི་བསམ་བློ་བཏང་བ་དེ་རེད་ཟེར། ཁོ་གི་ཕ་ཆུང་མ་དེ་བསམ་བློ་བཏང་བ་རེད་དེ་ཡིན་ཙང་། ཡང་ན་ནི་རྟོག་པ་སྟོན་མ་བྱས་པ་ཡིན་ད་ངོས་འདུག་བསམ་བཏང་ཡ་དེ། གཅིག་བྱས་ན་དེ་ད་དོན་དུ་མ་བྱས་ན་ད་ག་ཟེར་ད། བེད་སྤྱོད་མེད་རྒྱུ་རེད་ཟེར་བ་དང་ང་ཚོ་ཡིན་ན་ག་རེ། ས་ཆ་ན་བེད་ཟེར་ཞོར་ལ། དེ་དོན་མེད་པ་རེད་ཟེར་བ་དང་ཁོ་བསམ་བཏང་ཡིན་ད་ཁོ་ག་རེ་ན་རང་སེམས་ཐག་པས་བསྡམས་ཕྱིར་ན་ཆུང་འདི། ངེས་པར་རྒྱལ་པོའི་རིགས་ཀྱི་གཟུང་ཕྱིར་ཞེས། གང་ཕྱིར་ཐེ་ཚོམ་དོན་ལ་བརྗོད་པ་ན། དམ་པ་རྣམས་ལ་རང་འོས་ཚད་མ་ཡིན། ད་ཁོ་འདི་བསམ་ར། ད་ཁོ་མོ་རིགས་ད་ང་དང་མཐུན་པ་ཞིག་ཡིན་ས་རེད་ཟེར་དུས། ད་ཁོ་ཡང་ཅི་བསམ་ཨ་ལེ། ཨ་འདི་བསམ་ཐག་དེ་ཞིག་ན་ད་ད་ག་ཟེར་ཟེར་ཡ་ཞོར་ར། ད་ག་རེ་ལབ་ན་ད་ཁོ་འདི་དྲན་དགོས་ཏེ། རང་སེམས་ཐག་པས་བསྡམས་ཕྱིར་ན་ཆུང་འདི། ངེས་པར་རྒྱལ་པོའི་རིགས་ཀྱི་གཟུང་ཕྱིར་ཞེས། རྒྱལ་པོའི་རིགས་ཟེར་ན་ད་ཁྱ་ཏྲི་ཡ་ཟེར་དགོས་ར། རྒྱལ་པོའི་རིགས་གཟུང་ཕྱིར་ལ་གཟུང་ཕྱིར་ལ་ན་ང་ཚོ་དེ། འཛིན་བྱ་དང་གཟུང་བྱ་ཟེར་ཡོད། དེ་སྐབས་སུ་འདི་ཟེར་བ་ད་ལག་པ་འཛིན་ཡ་ལབ་ན་ག་རེ། ཆུང་མ་ལེན་ཡ་ཟེར་བ་དང་། ཟིན་ཡ་ལབ་ན་ང་ཚོ་ཆུང་མ་བདག་ཏུ་བྱེད་པ་ཟེར་བ་དང་། ད་མོ་རང་ག་ལབ་ན། རང་སེམས་འཕགས་པ་ང་རང་གི་སེམས་འཕགས་པ་ཞིག་རོ། དེ་གི་ད་འདམ་ཡ་ཞིག་ད་བུ་མོ་ན་ཆུང་། ད་ནི་ཕྱག་ལེན་མ་འདི་ད་ག་རེ། རྒྱལ་པོ་གི་རིགས་ད་ཡིན་པ་རེད་ཤག་ཟེར་ད་ཁོ་རང་རོ། ད་ཁོ་རང་སེམས་ན་འདི་དྲན་དགོས་ད། ཁོ་རྒྱུ་མཚན་འདི་ཚོ་སྐད་པོ་ཞིག་ཡོང་བ་ད། ད་དེ་ཡིན་ཙང་ཁོ་གི་གང་ཕྱིར་ཐེ་ཚོམ་དོན་ལ་བརྗོད་པ་ན་ད་ང་ཚོ་ག་ལ་མཚམས་མཚམས་ང་ཚོ་དོན་དག་ཅིག་ཐག་མ་ཆོད་ཙམ་པ་ར། ཐག་ཆོད་གོ་མ་ར། དོན་དག་གཉིས་ལྡན་དུ་འདི་ཡིན་ན་མིན་ན་ཟེར་དོགས་པ་ཟེར་ཙམ་པ་དེའི་སྐབས་སུ་ག་ལ་ན་དམ་པ་རྣམས་ཟེར། དམ་པ་ལབ་ན་ང་ཚོ་སྐྱེས་བུ་དམ་པ་ཟེར་བ་ད་མི་ཆེན་པོ་ཚོ་ཡིན་ད་ཁོ་རང་རྒྱལ་པོ་རིགས་ཆེན་པོ་ར། དེ་ཡིན་ཙང་དམ་པ་ཚོ་ལ་ག་ལ་ན་ཨ་འདྲའི་ཐེ་ཚོམ་གྱི་དོན་དག་ལས་ཡོང་ཙམ་པ་ག་ལ་ན་རང་ལུགས་ཚད་མ་ནི་སོ་སོའི་བློ་བརྗོད་ར། བློ་དེ་ཚད་མ་དེ་ཚད་མ་ཡང་དག་པ་རེད་ཟེར་བ། སོ་སོའི་སེམས་ལ་ག་དྲན་པ་ད་གང་འགྲིག་གོ་ཟེར་ང་ཚོས་ན། མིའི་ནང་ན་འདྲེ་ཡོད། མི་ཟེར་དམིགས་བསལ་གྱི་བུ་མོ་ཚོ་ཡིན་ན་ཁོང་ཚོ་ལ་ང་ཚོ་ཡིན་གཅིག་ན་ག་རེ་སིག་སེན་སི་ལབ་ཡོད་དེ། ཐམས་ཅད་གཏམ་དོན་དག་མང་པོ་ཞིག་ང་ཚོ་ཐག་ཆོད་ཐུབ་མ་རེད། དེ་ཡིན་ཙང་སོ་སོ་གི་འདི་ལ་སྐད་ཆ་དྲི་བྱ་རྒྱུ་སེམས་ལ་ག་རེ་དྲན་དྲན་འདུག་ལབ་ཡོད་ར། དཔེར་ན་འདི་དོན་དག་འདི་གཉིས་གང་ལྟར་ན་ཡག་པོ་འདུག་ཟེར་ན། འདི་འདམ་འདམ་ཡག་པོ་འདི་འདམ་ན་འདམ་མ་ཤེས་ཞུ་ར། འདམ་མ་ཤེས་ཀྱི་སྐབས་ལས་ཙམ་པ་ད་ག་རེ་སེམས་ཅིག་ལ་འདི་ད་ཡག་པོ་ཡིན་ས་རེད་བསམ་ཡ་ཡིན་འདི་ཚོར་ཤིང་ལེགས་རོ། འོ་དེ་ཟེར་བ་ད་འདི་སྐབས་སུ་རྒྱལ་པོ་ཡིན་ན་ག་རེ། ཕྱག་ལེན་མ་དེ་ཁོ་དང་རིགས་མཐུན་པ་ཡིན་ས་རེད། ད་ནི་ཁོ་རང་ཚོར་བ་དེ་ལེགས་བར་ད། ད་དེའི་ནང་སོང་ད་ཁོ་ཟེར་བ་ད་ད་ངའི་སེམས་ལ་འདི་དྲན་གྱི་འདུག་དམ་པ་རྣམས་ལ་རང་ལུགས་ཚད་མ་ཡིན་ལབ་ན་ག་རེ་སྐྱེས་བུ་དམ་པ་ཚོ་ད་ག་རེ་སོ་སོའི་སེམས་ལ་ཁོ་སེམས་ལ་ག་རེ་དྲན་སོང་། ཕྱག་ལེན་མ་དེ་རིགས་མཐོ་བོ་ཡིན་པ། ཁོ་དང་རིགས་གཅིག་པ་མཐུན་པ་ཡིན་པ་དེ་ཁོ་དྲན་སོང་། ད་དེ་ད་ད་ཚད་མ་ཡིན་གྱི། ད་འོན་ཀྱང་ཐ་མ་དེ་ག་རེ་འོན་ཀྱང་འདིའི་ངེས་པ་ཉིད་མོ་ལས་ཤེས་སོ། ད་ངའི་སེམས་ལ་ད་འདི་དྲན་སོང་མོ་རིགས་མཐོ་བོ་ད་རེད་ཤག་ཟེར་ར། ག་ལ་ན་ཁོ་ཚོའི་བསམ་ན་ མོ་གཡོག་མོ་ལས་ཀ་རུ་བྱེད་དགོས་དེ་ཡིན་ཙང་ཅིག་ན་གཡོག་མོ་ཡིན་སྲིད་ཀྱི་རོ། ཡིན་ཙང་མོ་ཁོ་སེམས་ཞིག་ལ་ད་འདི་དྲན་གྱི་རོ། མོ་རིགས་མཐོ་ཞིག་ད་ཡིན་ས་རེད་ཟེར། ཁོ་གི་མོ་གི་གཟུགས་པོ་གི་གནས་སྟངས། དེ་ནི་མོ་གི་ལས་ཀ་བྱེད་སྟངས། སྐད་བཤད་སྟངས་ལྟ་ནས་ད་ཁོ་རང་འདི་ཚོར་བ་ཞིག་སླེབས་པ་རེད། ད་རྒྱལ་པོ་དེ་ཡིན་ཙང་དེ་ཞུ་བ་རེད། ད་ཐ་མ་དེ་ལ་ད་ང་ད་འདི་བསམ་གྱི་འདུག་ཟེར་བ། ངའི་སེམས་ལ་ད་ག་རེ་མོ་རང་དེ་ཚོ་རིགས་མཐོ་ང་དང་རིགས་མཐུན་པ་ཞིག་ཡིན་པ་དྲན་གྱི་འདུག་ཡིན་ན་ཡང་འོན་ཀྱང་འདི་ངེས་པ། ད་འདི་ཡིན་པར་ངེས་པ་བྱོས་ར། ད་ལྟ་ཐག་ཆོད་འཛིན་དུ་ངེས་པ་དེ་ག་རེ་མོ་ལས་ཤེས་པ་བྱོས་ན། མོ་རང་གི་ཁ་ནས་མོ་ལ་སྐད་ཆ་དྲིས་ནས་ཡང་ན་མོ་ལ་མཉམ་དུ་སྐད་བཤད་ན་འདི་ཧ་གོ་ར། ཁྱོད་རང་རིགས་ག་རེ་ཡིན་ན་མོ་ལན་རྒྱག་ར། དེ་ནི་ངེས་པ་ཆགས་འགྲོ་ར། ཨོ་དེ་ཟེར་བ་ད་མི་ཤེས། ད་ང་རང་ངེས་པ་ཉིད་ལ་ན་མོ་རང་རིགས་ད་ཁོ་བསམ་བློ་ག་རེ་རིགས་ཁོ་དང་མཐུན་པ་ཡིན་པ་ཁོ་དྲན་སོང་། དེའི་ངེས་པ་ཡིན་པ་དེ་ད་ག་རེ་ན་མོ་རང་ཉིད་ལ་ཤེས་པར་བྱའོ་ཟེར་ན་མོ་རང་ལ་སྐད་ཆ་དྲིས་ད་ངས་རྗེས་ལ་ཧ་གོ་ཅིག་དྲིས་ཡིན་ཟེར་བ་ད། འོ་དེ་ནི་ངས་འོ་དེ་སོང་བ། དེ་ནས་བྱ་ལེན་མ་ག་རེ་མ་ལི་ཀ་ལ་ཆུ་བཏང་ནས། ད་མ་ལི་ཀ་དེ་ལ་ཆུ་བཏང་དྲན་པ་བརྗེད་འདུག་ལ་སོང་། འོ་དེ་ལ་སོང་དེ་ལ་མོ་ཆུ་བཏང་ནས་ཆུ་བླུགས་བྱས་ནས་རོ། ད་འཇིགས་པ་དང་བཅས་ནས་མོ་ཞེད་སྣང་འགྲོ་བཞིན་ནས་རོ། ད་དེ་བས་ག་རེ་རེད་ད། སྦྲང་མ་ལས་ད། ཨེ་མ་ཆུའི་གཉེར་མ་ཕོག་པ་ལས་སྦྲང་རྩི་བྱས་པ་ན། མ་ལི་ཀ་བོར་ནས་བདག་གི་གདོང་ལ་འོངས་སོ་ཟེར་བ་ད། ད་མོ་ག་རེ་མ་ལི་ཀ། འཁྲི་ཤིང་གི་བ། འཁྲི་ཤིང་འདི་ལ་མོ་ཆུ་གཏོར་གི་ར་ད། བུམ་པ་གང་ནས་ཆུ་འདྲེ་གཏོར་ན་ད་དེ། ཨ་ནི། དེ་གང་ལ་མེ་ཏོག་སྐྱེས་རེད་དོ། མེ་ཏོག་སྐྱེས་པའི་དེ་ག་རེ། སྦྲང་མ་ཡོད་རོ། ད་མོ་ཆུ་གཏོར་འོང་ཙམ་པ་སྦྲང་མ་ཡི། སྦྲང་མ་ཚོ་ག་རེ། དེའི་ཆུ་གཏོར་བ་དང་ནི་ག་རེ། ཨ་ནི་བྱ་ལེན་མ་གི་འཁྲིས་ལ་སླེབས་ཡ་བྱོས་རོ། བྱ་ལེན་མ་གི་གདོང་པ་གང་ལ་སླེབས་ཡ་བྱོས་རོ། དེ། སྦྲང་རྩི་བྱེད་པ་རྣམས་སྦྲང་མ་ཚོས་ཟེར་བ་ད། མ་ལི་ཀ་བོར་ནས་ལ་ན། མ་ལི་ཀ་འཁྲི་ཤིང་བྱོས་ར། དེ་གི་མེ་ཏོག་ཚོ་བཤགས་ནས་ཟེར་བ་ད། བདག་གི་གདོང་ལ་འོངས་སོ་ལ་ན་ངའི་གདོང་པ་གང་ལ་ཡོད་ད། དེ་སྦྲང་མ་གང་དེ། མ་ལི་ཀ་ཆུ་གཏོར་ཚོ་སྦྲང་མ་གདོང་པ་གང་དེ་ལ་ཡོད། འོ་དེ་ཟེར་བ་ད། ཞེས་སྦྲང་རྩི་བྱེད་པ་རྣམས་སྐད་བྱེད་དོ་ཟེར་ན་སྦྲང་རྩི་བྱེད་པ་ལ་ན་མ་ཚོ་སྦྲང་མ་ཚོ་ད་མོ་གདོང་པ་ལ་ཡོད་ད་དེ་དེ་ཨ་འདྲི་བྱེད་ཡ་ཆོ་ལག་པ་ཕར་ཚུར་བྱས་དེ་གི་རྣམ་པ་དེ་འཁྲབ་དགོས་རེད་ཟེར་བ་རེད། དེ་ནི། འོ་ད་འདི་མ་རེད་མོ་ད་རང་མཚམས་བྱས་ན། དེ་ནི་རྒྱལ་པོ་མ་ཐོན་ཡ་འདྲ་ཅིག་རེད་ད།